སོ། ལྷན་རྒྱས་དགོང་དྲོ་བདེ་ལེགས། དགོང་དྲོ་བདེ་ལེགས། ད་དེ་ནས་གོང་དུ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དེ་སློབ་མ་གི་ནང་ཚན་ཟེར་དགོས་རེད་བ། དེ་ནས་གྲུབ་ཐོབ་མ་བསྟེན་པའི་སྐོར་འགའ་ཤས་ཅིག་ད་གོང་དུ་ཞུས་ཟིན་པ་རེད། ད་དེ་ནས་གཤམ་ལ་ཟེར་དགོས་རེད་བ། འོ་ད་དེ་ནས་མར་ལ་གཉའ་ནམ་ཙར་མའི་གི་ལེགས་སེ་འབུམ་མེ་ལ་སོགས་པའི་གི་ད་གྲུབ་ཐོབ་མ་ཁ་ཤས་ཅིག་གི་རྣམ་ཐར་འོ་ད་གང་ཞིབ་ཟེར་དགོས་རེད། གནད་བསྡུས་གནད་བསྡུས་འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ཁོང་གི་མཚན་དེ་བྲིས་ཡོང་དུས་དེ་ནི་གཉའ་ནམ་གྱི་ཙར་མ་ལེགས་སེ་འབུམ་ཟེར་ཡ་འབུམ་མེ་འདྲ་བོ་ཟེར་ཡ་གཅིག་དང་ལེགས་སེ་འབུམ་ཟེར་ཡ་འདྲ་བོ་དེ་གཉིས་ཡོང་དགོས་ས་རེད། དེ་གཡུང་དྲུང་ཞི་བྱེད་རས་པ་མཛད་པའི་གི་གཉའ་ནམ་རྣམ་ཐར་གྱི་ནང་ལོགས་ལ་དེ་ནི་གཉའ་ནམ་ཙར་མ་གི་ལེགས་སེ་འབུམ་མེ་ཟེར་བ་དེ་འདྲ་གཉིས་ཡོང་བསྡད་ཀྱི་འདུག་ད་འདི་དང་དེ་ནི་ཡང་བྲིན་གྱི་ཡོན་བདག་ལེགས་སེ་འབུམ་མེ་གཉིས་ཕན་ཚུན་འདྲིས་སོང་པ། ད་དེ་འདྲས་ཀྱི་འགྲེལ་བཤད་ཟེར་དགོས་རེད། བཤད་སྟངས་ནོ། ད་དེ་འདྲས་ད་ཁོང་གཉའ་ནམ་ཙར་མ་པ་ཅིག་ཡིན་པ་དེ་ད་གསལ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་མ་ཚད་པའི་གི་ད་རྣམ་ཐར་ཁ་ཤས་ནང་ལ་སྔགས་རྡོར་མོ་དང་རྣམ་ཐར་ཁ་ཤས་ནང་ལ་ཤིང་རྡོར་མོ་ཟེར་ཡོང་པས། ད་ཁོ་གཉིས་ཡང་བཟའ་ཚོ་རེད་ཟེར་ད་དེ་ཡོང་བསྡད་ཀྱི་འདུག་རྗེ་བཙུན་རིན་པོ་ཆེ་གི་དང་མཇལ་བའི་སྐབས་སུ་གཞོན་ནུ་མ་ཡིན་པ་དེ་འདྲས་ཅིག་དང་ཡང་ལ་ལ་ལ་དེ་ནས་ཡང་རྒན་མོ་འདྲ་ཅིག་ཡིན་པ་ཡ་ལོ་དེ་འདྲས་ཅིག་བཤད་སྟངས་གཉིས་འོ་དེ་ཡོང་བསྡད་ཀྱི་འདུག་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་རྣམ་མགུར་གྱི་ནང་ལོགས་ལ་དེ་ནས་ལ་ཕྱིར་བྱོན་པ་ཆུ་བཟང་གི་སྐོར་གྱི་ནང་ལོགས་ལ་མར་གཟིགས་པ་ཡིན་ན། དེ་ནས་རྗེ་བཙུན་གྱིས་ཁོ་ཚོ་ད་བསྙེན་པ་དེ་འདྲ་བརྗོད་ནས་ཁོ་ཚོ་ཅིག་གླེང་བསླངས་ནས་འོ་ད་རྗེ་བཙུན་མི་ལ་རས་པ་ཟེར་ཡོད་རེད་ཟེར། ད་ཞེ་པོ་ཅིག་རེད་ཟེར། ད་ཁོ་ཚོ་འོ་ག་བ་ས་ཅིག་ཡོད་ན་མེད་ན་ད་དེ་འདྲ་ཅིག་དེ་འདྲ་ནས་འོ་ཅིག་འགྲེལ་བཤད་འདྲ་བརྒྱབ་བསྡད་པའི་སྐབས་ལ་རྗེ་བཙུན་རིན་པོ་ཆེ་ཁོ་ཚོ་སྒོ་དྲུང་ཕེབས་བསྡད་ཡོད་རེད་ཟེར། ད་དེ་ནས་བུད་མེད་གཞོན་ནུ་མ་གཞན་དང་རྒྱན་ཆས་བཟང་པོ་སྤྲས་པ་ཞིག་ད་ཕྱིར་མཐོང་བྱུང་བ་རེད་གསུངས། གཞན་ཟེར་ན་ད་གདོང་རེད་བ། འོ་དེ་ལེགས་སེ་འབུམ་མེ་རེད། ལེགས་སེ་འབུམ་ཡིན་ཏེ་ཟེར་ཡོང་གི་འདུག་མོ་རང་གིས་ད་ཁྱོད་རྣལ་འབྱོར་པ་ད་དེ་འདྲས་འདྲི་ཡོང་དུས་དེ་ནི་རྗེ་བཙུན་གྱིས་ད་ང་ད་ངེས་མེད་ཀྱི་རི་ལ་སྡོད་པའི་སྒོམ་ཆེན་མི་ལ་རས་པ་ཟེར་བ་དེ་ཡིན། ད་ཡོང་ཐབས་མ་ཆུག་གི་བཟའ་བཏུང་ཟས་ཀྱི་འབྲེལ་བ་ཞིག་གནང་དགོས་རེད་ཟེར་དེ་འདྲས་གསུངས་ཡོང་དུས་དེ་མོ་གིས་འོ་ད་འཚོ་བ་ད་འགྲངས་བྱོས། ཁྱོད་མི་ལ་རས་པ་ཟེར་ད་རང་ཡིན་ནའང་ཟེར་དེ་དྲིས་ཡོང་དུས་དེ་ནི་རྗེ་བཙུན་རིན་པོ་ཆེ་གིས་ད་དེ་ལ་རྫུན་ཟེར་དགོས་ཡ་རྒྱུ་མཚན་ཟེར་གྱི་ཡོད་མ་རེད་གསུངས་ཡོང་དུས་དེ་མོ་རང་རྦད་དེ། མགྱོགས་པོ་ཡར་ནང་ལ་ཕྱིན་ནས་ད་དེ་ནང་ལ་ཚོགས་བསྡད་མཁན་དེ་ཚོར་ད་ང་ཚོ་ཐག་རིང་པོ་ཞེ་པོ་ཅིག་འདུག་ཟེར་ཡ་ཆུ་བ་དེ་ད་ང་ཚོ་སྒོ་དྲུང་སླེབས་བསྡད་འདུག་ཟེར་དུས་དེ་ནས་ཚང་མ་ཕྱིར་མཐོང་ཡོང་ནས་ཁ་ཤས་ཀྱིས་ཕྱག་འཚལ། ཁ་ཤས་ཀྱིས་ལོ་རྒྱུས་དྲིས། དེ་ནས་རྗེ་བཙུན་ཡིན་པ་བས་རང་འདྲ་བོ་ཁྲོས་ནས་དེ་ནས་ནང་དུ་གདན་དྲངས་ནས་འོ་དེ་ནས་བསྙེན་བཀུར་ཕུན་སུམ་ཚོགས་པ་ཞུས་པ་རེད་ཟེར། ད་དེ་མར་འཕྲོས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་ལ་ཕྱི་ལ་ཕེབས་པའི་སྐོར་ད་དེ་ཚོ་མང་བྲིས་ཡོང་གི་ཡོད་རེད། འོ་དེ་ནས་ཁོང་རྣམ་པ་གིས་ལ་ཕྱི་ལ་ཕར་གདན་འདྲེན་ཞུ་ཡ་དང་ཡང་ལོ་ཚར་ནས་ཚུར་གདན་འདྲེན་ཞུ་ཡ་དང་ད་དེ་ནས་རྗེས་ནས་ད་རྗེ་བཙུན་རིན་པོ་ཆེ་གི་ད་སྦྱིན་བདག་འོ་ཡ་གཙོ་བོ་འདྲ་བོ་ཅིག་གསར་མ་གི་སྦྱིན་བདག་གཙོ་བོ་འདྲ་བོ་ཅིག་ཆགས་བསྡད་པ་དེ་ད་གསལ་པོ་ཅིག་རེད། ད་དེ་ནས་ཡང་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ནང་ལོགས་ལ་རྗེ་བཙུན་རིན་པོ་ཆེ་གི་དེ་མི་ལ་རས་པའི་གི་ད་ཅིག་རྣམ་ཐར་ཟེར་ཡ་འདྲ་བོ་ཅིག་མི་ལ་རས་པའི་གི་དེ་ལོ་རྒྱུས་ཟེར་ཡ་འདྲ་བོ་དེ་ཚོ་ནང་ལོགས་གཟིགས་པ་ཡིན་ན་དེ་ནས་གཙང་མ་ལ་ཕེབས་པའི་སྐབས་སུ་དེ་ནས་ཤིང་རྡོར་མོ་ཟེར་བ་རེད། སྔགས་རྡོར་མོ་དང་དེ་ནས་ལེགས་སེ་འབུམ་ཨ་ནི་རྒན་ཁོང་གཉིས་ཡོད་རེད་ཟེར་བ་དེ་འདྲ་ཅིག་ཡང་ཡོང་ནས་རྒན་ཁོང་གཉིས་ཡོད་པ་གི་འོ་དེ་འདྲ་ཡོད་དེ་སྐད་ཆ་ཅིག་ཡོང་བསྡད་ཀྱི་འདུག་དེ་ཡོང་བསྡད་དུས་དེ་སྐོར་དེ་དེ་ཁ་སང་གོང་དེ་འདྲ་ཡང་ཞུས་པ་རེད། ད་དེ་རང་མ་གི་རྒན་ཁོང་གཉིས་དེ་ལ་ནོར་སོང་ཡིན་ས་རེད། འོ་ད་དེ་འདྲ་ཅིག་ཞུས་ཤག་རེད། ཡང་ད་ལྟ་རྣམ་མགུར་ད་དེ་བྱིན་རླབས་ཆུ་རྒྱུན་ཉོན་མོངས་པའི་ཚ་གདུང་སེལ་བྱེད་ཀྱི་ནང་ལོགས་ལ་ཡང་དེ་གཉའ་ནམ་གྱི་ཕྱོགས་ལ་ཕེབས་སོང་དུས་གནས་གཞི་ཆེན་པོ་ཅིག་ལ་དེ་ནི་ཨ་ཅེ་རྒན་མོ་མགོ་སེར་མ་ཅིག་ཡོད་རེད་ཟེར་བ་དེ་གསལ་བསྡད་ཀྱི་ཡོད་རེད། ད་རྣལ་འབྱོར་པ་ཟོག་པོ་འདི་ཚོ་ཚང་མ་ད་སྲིན་པོ་སྐྱིན་པོ་ཁང་དང་གཙང་མ་འདན་མ་ཁང་དེ་ཆོག་འགྲོ་གི་རེད་ཟེར། འདི་ཚོ་ལ་ད་དེ་ཚོ་ལ་ཚོ་སྙོམས་སྤྲད་མ་སྤྲད་ཡོད་མ་རེད་ཟེར། དེ་ནི་ཡང་ནང་ལ་ཕེབས་སོང་དུས་དེ་ནི་རྗེ་བཙུན་གྱི་རླུང་ཐེངས་གཉིས་ཟེར་ནས། དེ་ནས་ཡར་ཅིག་བྱུང་ཡོང་དུས་དེ་ནས་འོ་ཐོད་པ་ལས་སོང་ནས་མགུར་གསུངས་པ་རེད། ཡར་མཐོ་རིས་ཐར་པའི་བདེ་བ་དེ་ཅན་མར་ངན་སོང་གསུམ་གྱི་སྡུག་བསྔལ་དང་གཉིས། འོ་ད་བར་འགྲོ་གི་རང་དབང་མེད་པའི་ཟས་ཅིག་ཡོད་པ་མགུར་ཆེ། འོ་ད་དེ་མགུར་དེ་ཚོ་གསུངས་ནས་མོ་དད་པ་སྐྱེས་རེད་ཟེར། འོ་དེ་འདྲ་ཅིག་བྲིས་ཡོད་རེད། ད་འདི་ཚོ་ཕར་ཚུར་ཁ་སང་གོང་དུ་ཞུས་ཡིན་པ་དེ་ལེགས་སེ་འབུམ་མེ་ཟེར་དེ་ཚོ་ཕན་ཚུན་འཁྲུག་སོང་པ། འོ་ད་དེ་འདྲའི་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ཚང་མའི་ནང་ལོགས་ལ་ད་སྦྱིན་བདག་ཡིན་པ་དེ་གསལ་པོ་ཅིག་ཡོད་བསྡད་པ་རེད། དེ་ནས་ལྷག་པར་དུ་གཙང་སྨྱོན་ཧེ་རུ་ཀ་གིས་དེ་ནས་མགོན་ཕམ་རིན་པོ་ཆེ་གི་ནང་ལོགས་ལ་དེ་ནས་ཤིང་རྡོར་མོ་དང་ལེགས་སེ་འབུམ་གྱི་སྐོར་ཟེར་བའི་ལེ་ཚན་ཅིག་ལོགས་ལོགས་ཕྱིན་ནས་དེ་ནས་རྗེ་བཙུན་རིན་པོ་ཆེ་དེ་ནང་པའི་ཁོང་རྣམ་པ་གི་གདན་འདྲེན་ཞུ་དུས་སྐབས་སུ་ཁོང་གཉིས་ཡང་ལོ་རྒས་པོ་འདྲ་བོ་ཆགས། འོ་ད་དེ་འདྲ་ཆགས་ནས་རྗེ་བཙུན་རིན་པོ་ཆེ་གིས་འགྲོ་བ་རིགས་དྲུག་གི་སྡུག་བསྔལ་གྱི་དེ་འདྲའི་གི་མ་རིམ་པས་རིམ་པས་རིམ་པས་ཀྱི་ངོ་སྤྲོད་དེ་ཚོ་གནང་ནས་ད་དེ་འདྲ་བྱས་ཡོང་པའི་སྐབས་སུ་ཤིང་རྡོར་མོ་དེ་ཡང་དཔེ་ཆེ་བ་ཡག་པོ་ཅིག་ཆགས། འོ་ལམ་སྣ་ཟིན་པ་དེ་འདྲ་བྱུང་། དེའི་སྐབས་སུ་དེ་ནས་ལེགས་སེ་འབུམ་གྱིས་ཡང་ད་རྗེ་བཙུན་རིན་པོ་ཆེ་ཡབ་སྲས་ད་རྟག་པར་དེ་བཞུགས་ཀྱི་མ་རེད། དེ་ན་ཞག་ཁ་ཤས་བཞུགས་དགོས་རེད། དེ་ནས་ཞག་བདུན་བཞུགས་ཡག་གི་དེ་འདྲའི་ཁས་ལེན་གནང་བསྡད་པའི་སྐབས་སུ་དེ་ནས་གཉའ་ནམ་ལ་ཚ་ཚ་བསྡད་ཡག་གི་དུས་ཐུང་ཅིག་བྱུང་། དེ་ནས་མོ་རང་དེ་ནང་ནས་ཕྱིན་ནས་ད་རྗེ་བཙུན་ཡབ་སྲས་དེ་མོ་ལ་བྱུང་གིན་པས་ཟེར་དུས་འགྲོ་གི་མེད་གསུངས་ཏེ། འོ་ད་ན་དེ་རིང་གེ་སར་རེད་ཟེར། ཁྱེད་རྣམ་པས་མཆོད་ཁང་ལ་མཆོད་པ་ཕུལ། ཚ་ཚ་དེ་འདྲ་བསྡད། སེམས་ཅན་གྱི་དོན་ཡིན་དུས་དེ་ནས་བུ་ཆུང་དང་རི་ལུག་དེ་ཚོ་ཡང་གཟིགས་རོགས་གྱིས། ད་ཁྱིམ་དང་སྣོད་ཆས་དེ་ཚོ་ཡང་གད་བདར་བྱས་ཤེས་ན་ཡག་པོ་ཡོད་རེད་ཟེར། མོ་རང་རྒྱན་ཆ་འདྲ་བོ་ཡག་པོ་ཞིག་སྤྲས་བྱས་དེ་ནས་ཕེབས་སོང་རེད་ཟེར། རྗེ་བཙུན་ཡབ་སྲས་ཐུགས་དམ་ལ་བཞུགས་བསྡད་བསྡད་དུས་དེ་ནས་ལས་ཀ་གང་ཡང་མ་འཕྲོད་པ་རེད། དེ་ནས་རི་ལུག་དེ་ཚོ་གི་ཞེང་ཟེར་བུ་ཆུང་ངུ་བའི་སྒང་ལ་དེ་ནས་མོ་སླེབས་ཡོང་དུས་ད་ཅི་ཡང་མ་བརྩི་བར་བཞུགས་བསྡད་པའི་རེག་དུས་ད་མོ་རང་ཧ་ལས་ནས་ད་གཞན་རྣམས་ད་མི་ཚད་ལ་ད་མཆོད་པ་ཟེར་ཡ་ཐུགས་རྗེ་ཆེན་པོ་དགོས་ཀྱི་རེད་པ་ཟེར། ད་བུ་དང་ཅིག་རི་ལུག་དེ་ཚོ་ལ་ད་ཅིག་ལྟ་དགོས་ཀྱི་རེད་པ་ཟེར། མ་གཞི་ནས་དགེ་ལས་མཛད་པ་ལ་སྐྱོན་ཐོགས་སུ་སྐྱེ་ཡོད་མ་རེད་པ་ཟེར། ད་དེ་འདྲས་ཀྱི་ཅིག་རླུང་འདྲ་ཅིག་གནང་ཡོང་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་མགུར་གསུངས་ནས་ཕར་ལན་འདྲ་བོ་ཞིག་སྐྱོན་བཞག་རོགས། འོ་དེ་ཁོང་དེ་འདྲས་དེ་འདྲས་བྱེད་ཡག་གི་ལོང་བྱུང་མ་སོང་ཟེར། ད་ཁོང་ཤི་འགྱུར་མེད་ཀྱི་རི་ལུག་དེ་ཚོ་བསྐྱངས་ཏེ་དེ་ཁྲ་ གྲྭ་ཤག་གི་རེ་ལུགས་དེ་ད་ལེགས་བཙན་འབུམ་གྱིས་སྐྱོང་ཤོག་ཁོང་རིག་པའི་ཆེ་ཆུང་བསྐྱངས་བསྡད་དུས་རྣམ་ཤེས་བུ་ཚ་བསྐྱངས་ལོང་མ་བྱུང་། དེ་ཡིན་ད་རྣམ་ཤེས་བུ་ཚ་ལེགས་བཙན་འབུམ་གྱིས་སྐྱོང་ཤོག་ད་ཁོང་དེ་ནས་དྲན་པ་ཡེངས་མེད་ཚ་ཚ་བཏབ་སྟེ་འཇམ་དཔལ་ཚ་ཚ་འདེབས་ལོང་མ་བྱུང་། འཇམ་དཔལ་ཚ་ཚ་དེ་ད་ལེགས་བཙན་འབུམ་གྱིས་ཐོབ་ཤོག་དེ་ནས་ཁོང་སྒོམ་འོད་གསལ་གྱི་མར་མེ་ཕུལ་བསྡད་དུས་རས་དཀར་གྱི་སྡོང་པོ་འཛུགས་ལོང་མ་བྱུང་། འོ་ད་དེ་ནས་འདི་རས་དཀར་གྱི་སྡོང་པོ་དེ་ཁྱེད་རང་བཙུགས་ཤོག་ད་ཁང་པའི་གི་དེ་ཁོང་བག་ཆགས་ཀྱི་ཕྱག་བདར་བྱས་བསྡད་དུས་དེ་ནས་ཁང་པའི་ཕྱག་བདར་སྐོར་བྱས་རག་མ་སོང་། དེ་ཕྱག་བདར་དེ་ཁྱེད་རང་གིས་འཛུགས་ཤོག་ད་ཁོང་སྣང་སྲིད་ཀྱི་ཡོ་བྱད་དེ་ཚོ་ལ་སྒྱུ་མ་གི་རྩལ་སྦྱང་བྱས་བསྡད་དུས་དེ་ནས་ཕོ་རབ་དེ་འདྲ་འཁྲུད་ཡག་གི་དེ་བྱུང་མ་སོང་། ད་དེ་འཁྲུད་ཡག་དེ་ཁྱེད་རང་གིས་འཁྲུད་ཤོག་ཟེར་འདྲ་གསུངས་པས་དེ་མོས་ཀྱིས་དེ་ནས་ད་རྗེ་བཙུན་གྱི་ད་ང་ཚོ་འཇིག་རྟེན་པའི་དགེ་བ་ལ་ཁྱད་གསོད་བྱེད་རྒྱུ་ཡོད་མ་རེད། ད་ང་གིས་བླ་མ་གཞན་དག་དེ་འདྲ་བསྟེན་མྱོང་ཡོད་ད་ཟེར་དེ་འདྲ་ཟེར་ཡང་ལུང་འདྲ་བསྟན་ཏེ་རྗེ་བཙུན་གྱིས་དེ་ནས་ད་བླ་མཆོད་མེད་སྙིང་ཤ་མེད་པ་དེ་ཚིག་རང་ལྷག་ཏུ་ཆོད་པ་འདྲ་ཟེར། བདག་གཞན་གཉིས་ཕུང་ཡ་རེ་ཆ། སེམས་བསྐྱེད་མེད་པའི་ཆོས་སྤྱོད་དེ་བླུན་པོ་མགོ་སྐོར་འདྲ་བ་འདྲ་གསུངས། དེ་ནས་ཁོང་གིས་མ་འོ་འདི་ལ་ངོ་སྤྲོད་ཀྱི་མགུར་ཅིག་མ་ཅིག་གསུངས་ཡོང་ནས་དཔེ་གཏིང་ཟབ་པོ་ཞེ་པོ་ཅིག་གསུངས་བཞག་རེད་བ། དེ་རྟེན་འབྲེལ་མ་ཤར་གྱི་སྤྱོད་པ་དེ་སྨྱོན་པའི་ཚྭ་ཆུ་འཐུང་བ་འདྲ། འདོད་སྲེད་འཕེལ་བ་ཡ་རེ་ཆ། ཆོས་བརྒྱད་དྲེགས་པའི་དམ་སྲི་དེ་མི་གཙང་དར་དུ་བཏོན་པ་འདྲ། ནང་ལ་རོལ་བ་ཡ་རེ་ཆ། འོ་དེ་གསུངས་བཞག་རེད་བ། དེ་མོ་འགྱུར་བ་སྐྱེས་ནས་དེ་ནས་རྒྱན་གྱི་སེམས་གཡུ་འདྲ་བ་ཅིག་ཕྱག་རྟེན་ཕུལ་ནས་ད་ཁྲིད་ཤོར་བྱུང་བ་རེད། དེ་རྗེ་བཙུན་རིན་པོ་ཆེ་གིས་ད་ཁྲིད་གནང་བ་རེད། ལེགས་བཙན་འབུམ་ལ་རྡོ་རྗེ་ཚིག་རྐང་མ་དེ་གསུངས་པ་རེད་གསུངས་པ་རེད། ད་རྡོ་རྗེ་ཚིག་རྐང་མ་ཟེར་དུས་ཚིག་ཉུང་ཉུང་དོན་དག་ཟབ་པོ་དེ་འདྲའི་རྡོ་རྗེ་ཚིག་རྐང་ཞིག་རེད་བ། ལས་སླ་པོ་འཁྲོལ་ན་འཁྲོལ་ཁག་པོ། འཁྲོལ་ན་དཔེ་ཞེ་པོ་ཅིག་འཁྲོལ་ཡ་ཡོད་བསྡད་པ། འོ་ད་དེ་གི་མགོ་དེ་ཅིག་གསུངས་ཡོང་དུས་ད་མོ་རང་ངོ་འཕྲོད་རེད་བ། གནས་ལུགས་འོ་དེ་རེད། རྗེ་བཙུན་གྱིས་ད་ཉོན་ཅིག་ད་ཆུང་ངུ་ལེགས་བཙན་འབུམ་ཁྱོད་ཉོན་དང་། ད་དེ་རྣམ་རིག་བཀྲ་བའི་རིག་པ་ཅན་རེད་བ། ད་ཁྱེད་རང་གི་ལུས་པོ་ལ་ཚུར་ལྟ་ཡ་བྱས་ནས་དེ་ནས་སྐྱེ་འདོད་མེད་པའི་སྒོམ་ཞིག་རྒྱོབས་ཟེར། ད་རང་གི་ངག་ལ་ཚུར་བལྟས་ནས་སྨྲ་བརྗོད་མེད་པའི་སྒོམ་ཞིག་རྒྱོབས་ཟེར། ད་མེད་ན་མེད་ཚོད་མེད་པ་རེད། ད་ག་རེ་ཆོག་འདུག་བ་ཟེར། རང་གི་སེམས་ལ་ཚུར་བལྟས་ནས་རྣམ་རྟོག་མེད་པའི་སྒོམ་ཞིག་རྒྱོབས་ཟེར། ད་མི་དྲན་དགུ་དྲན་དྲན་ནས་ཆ་ཆོག་ཚིག་ར་བྱུང་ཡོད་མ་རེད་བ། ད་ལུས་ངག་ཡིད་མ་ཡེངས་པ་བྱས་ནས་སྒོམ་རྒྱུ་མེད་པའི་སྒོམ་ཞིག་རྒྱོབ་ཤོག་ཟེར། ད་ལུས་ངག་ཡིད་གསུམ་དེ་མ་ཡེངས་པའི་ངང་ནས་ཁོ་དེ་འདྲའི་ཅིག་མ་ཡེངས་ངང་ནས་འཛིན་མེད་ངང་ནས་དེ་ཡེངས་མེད་བཞག་དགོས་ཡ་དེ་རེད་བ། དེ་ལྷག་ཚེ་སྒོམ་རྒྱག་ཡ་མེད་རེད་བ། ད་དེ་འདྲའི་ཅིག་གི་ཐོག་ནས་ཁྱོད་སྒོམ་ཅིག་རྒྱོབ་ཤོག་གསུངས། དེ་མོ་སྒོམ་དེ་མོ་ཉམས་རྟོགས་དེ་ཚོ་སྐྱེས་ནས་རྗེ་བཙུན་རིན་པོ་ཆེ་ལ་ད་ཡན་ལག་བརྒྱད་པ་ཞིག་དེ་འདྲའི་ཕུལ་ནས་དེ་ཕུལ་ནས་ཉམས་རྟོགས་དེ་ཚོ་ཡར་ཕུལ་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་དེ་ལ་མར་བོགས་འདོན་དེ་ཚོ་གནང་ནས་གདམས་པ་དེ་ཚོ་གནང་ཡོང་རེད། དེ་གདམས་པ་དེ་ཚོ་གནང་ཡོང་དུས་མོ་རང་དཔེ་ངེས་ཤེས་འདྲོངས་ནས། འོ་ད་ངེས་ཤེས་དེ་ཚོ་འདྲོངས་ནས་དེ་ནས་རྗེ་བཙུན་བཀའ་བཞིན་ཉམས་སུ་བླངས་སོང་དུས། དེ་ནས་ལམ་སྣ་ཟིན་པའི་རྣལ་འབྱོར་མ་ཅིག་གྱུར་པ་རེད་ཟེར་དེ་འཁོད་དེ་ཡོད་རེད་པ། འོ་རྫ་ཉོ་ཧེ་རུ་ཀས་མཛད་པའི་མགུར་འབུམ་ནང་དེ་འདྲ་འཁོད་དེ་ཡོད་རེད། དེ་ནས་ཞལ་བཞེས་རས་པས་མཛད་པའི་རྣམ་ཐར་ནང་ལོགས་ལ་རྗེ་བཙུན་རིན་པོ་ཆེ་དང་སློབ་མ་ཕན་ཚུན་བཀའ་མོལ་གནང་པའི་སྐབས་དེ་འདྲ་ལ་དེ་ནས་གཉའ་ལམ་གྱི་གཙང་མ་གི་ལེགས་བཙན་འབུམ་མོ་གིས་ད་རྗེ་བཙུན་རིན་པོ་ཆེ་ལ་དེ་ནས་ང་དང་པོ་རང་ད་མི་ནག་མོ་དེ་འདྲ་ཞིག་རེད། ཡིན་ན་ད་ཚེ་འདི་ལ་ཞེན་པ་བྱེད་རྒྱུ་དེ་ཚོ་ཞེ་དྲག་ཅིག་མེད། ངས་ཅིག་དྲན་ས་ལ་སོ་སོའི་གི་ཁྲམ་དུ་བཟོ་བ་དེ་འདྲ་མང་པོ་ཅིག་བྱས་པ་དྲན་གྱི་མི་འདུག་ཟེར། འདྲ་མི་འདྲ་ཡོད་ཀྱི་ངོ་སྐོར་ཟེར་བ་རོ། ད་དེ་འདྲས་ཞེ་མྱོང་སུ་མི་འདུག་ཚོར་གྱི་མི་འདུག་ཟེར། ད་དེ་འདྲས་ཤོད་འདི་རྗེ་བཙུན་གྱིས་ད་ཁྱོད་ཀྱི་སྐྱེ་བ་དང་སྐྱེ་བ་གི་དེ་འདྲས་ཀྱི་གོང་ནས་དེ་ནས་མ་སྐལ་བ་བཟང་མོ་དང་ཡང་ལས་འབྲེལ་ཡོད་པ་ཅིག་རེད་གསུངས་པ་རེད། ད་མ་སྐལ་བ་བཟང་མོ་དེ་བཀའ་བབས་བཞི་གི་བླ་མའི་ནང་ལོགས་ལ་བསྡད་པའི་གྲུབ་ཐོབ་མ་ཅིག་རེད་པ། འོ་ད་དེ་འདྲས་གསུངས་རེད་ཟེར་ཏེ་ཡོང་བསྡད་ཀྱི་འདུག་བ། ད་ཅིག་སྔོན་མ་ནས་ཚོགས་བསགས་བསྡད་པའི་ཆེད་རྣམ་མགུར་འགའ་ཤས་ཀྱི་ནང་ལོགས་ལ་དེ་ནས་ད་མ་ད་དེ་གོང་དུ་ཞུས་ཡིན་པ། འོ་དེ་གཙང་མའི་ལེགས་བཙན་འབུམ་ལ་གསུངས་བཞག་པ་དང་དེ་ནས་ཉི་མ་དཔལ་ཐར་འབུམ་ལ་གསུངས་བཞག་པ་ཟེར་བ། ད་ཅུང་ཕ་ཉི་མ་ལེགས་བཙན་འབུམ་ཆགས་ཀྱི་འདུག་ཁོང་ལ་ཡང་ད་དེ་ཚོ་ཕར་ཚུར་མི་འདྲ་བ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཕན་ཚུན་འདྲེས་སོང་པ་རེད་ནོ། འདྲེས་སོང་པ་ཡིན་པ་དེ་ད་ཧ་གོ་དགོས་ཀྱི་ཡོད་རེད་བ། འོ་ད་དེ་འདྲས་ཅིག་ཆགས་བསྡད་ཀྱི་འདུག་དེ་ནས་ད་ཆོས་འབྱུང་མཁས་ཁག་གི་ནང་ལོགས་ལ་ཅིག་གཟིགས་ཡོང་པ་ཡིན་ན་དེ་ནས་འཇའ་ལུས་ཕེབས་སོང་པའི་གྲས་ལ་དེ་ནས་འཇམ་དཔལ་དང་ཇི་སྲིད་དཔལ་ཐར་འབུམ་ས་ལེ་བུ་རས་ཆུང་མ་ཉི་མ་ལེགས་བཙན་ཟེར་ཡོང་འདུག་བ། ད་དེ་ལེགས་བཙན་དེ་ལེགས་བཙན་འབུམ་དང་གཙང་མ་གི་ལེགས་བཙན་འབུམ་གཉིས་ཡོང་གི་འདུག་བ། ཡ་ད་མིང་གྲགས་དེ་འདྲ་ཡོད་རེད་བ། ང་ཧ་ལས་ཡ་ཟེར་གི་ཡོད་མ་རེད་བ། འོ་ད་ཡིན་དུས་ད་འདི་གཉིས་ག་འདྲ་ཡིན་ནའང་བསམ་པ་ཅིག་རེད། ཁ་གསལ་འདྲ་བོ་ཅིག་ངེས་པ་འདྲ་བོ་བྱུང་མ་སོང་། ད་ཕལ་ཆེར་འདི་མིན་འགྲོ་བསམ་བསམ་འདྲ་ཅིག་འོ་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་ཁོང་གི་རྣམ་ཐར་རགས་རིམ་འདྲ་ཅིག་རེད། དེ་རྗེ་བཙུན་གྱི་ད་སློབ་མ་གྲུབ་ཐོབ་མ་གི་གྲས། འོ་འཇའ་ལུས་སུ་ཕེབས་སོང་པའི་གྲས་འདྲ་བོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་སྦྱིན་བདག་བྱས་ན་སྦྱིན་བདག་སློབ་མ་བྱས་ན་སློབ་མ། འོ་ད་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ད་དེ་ནས་རྗེ་བཙུན་གྱི་སློབ་མ་གྲུབ་ཐོབ་མ་ཚེ་ཇོ་མོ་འོར་མོ། ད་ཁ་ཤས་ན་འོར་མོ་ཟེར་བྲིས་ཡོད་རེད་བ། ད་ཁོང་གི་འཁྲུངས་ཡུལ་དེ་མང་ཡུལ་གུང་ཐང་ནས་རེད་ཟེར་དེ་འདྲ་ཡོང་གི་འདུག་ནར་སོང་པའི་སྐབས་སུ་དེ་ནས་གཉའ་ནང་ཚོའི་བག་མར་ཕེབས་ཡོང་པའི་བཟོ་ལྟ་ཅིག་ད་ཡོང་གི་ཡོད་རེད། བཟོ་ལྟ་དེ་ག་འདྲ་ཡོང་གི་ཡོད་རེད་ཟེར་ན་གཡུང་དྲུང་ཞི་བྱེད་རས་པས་མཛད་པའི་རྗེ་བཙུན་གྱི་རྣམ་ཐར་ཡོད་རེད་བ། ད་ཁ་སང་ལན་མང་པོ་ཞེ་པོ་ཅིག་དེ་ཞུས་ཡོད་རེད་བ། ཉི་ཟླ་འོད་ཟེར་སྒྲོན་མེ་ཟེར་དེའི་ནང་ལོགས་ལ་ད་ཇོ་མོ་འོར་མོ་དེ་ཡུལ་ཕྱོགས་ཀྱི་ཞེན་པ་བྱས་ནས་ཡོང་ཐག་བཅད་པ་ཡིན་ཟེར་འདྲ་ཟེར་སྲོལ་ཡོད་རེད་ཞུ་སྟངས་གཅིག་ད་དེ་གི་དབང་དུ་བྱས་ན་དེར་འཁྲུངས་ཡུལ་དེ་གུང་ཐང་ཕྱོགས་ཡིན། གུང་ཐང་གི་བུ་མོ་གཅིག་དེ་རང་ཚོའི་མནའ་མ་སླེབས་ཡོང་པའི་བཟོ་འདྲ་དེ་འདྲ་རེད། ད་སྐབས་དེ་དུས་ཐག་རིང་པོ་དེ་འདྲ་བག་མ་ཐོབ་སྲོལ་ཡོད་སྲིད་རེད་བ། ད་དེ་ནས་ཕྱོགས་གཅིག་ནས་ཁོང་དམ་པ་རྒྱལ་ཕུག་པའི་གི་ཡུམ་ཆགས་བསྡད་ཡོད་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གཉའ་ནང་ལ་མར་ཕེབས་པའི་སྐབས་སུ་དེ་ནས་གཉའ་ནང་སྤྱི་དང་དེ་ནས་དེ་རྒྱལ་ཕུག་དེ་ན་ཕེབས། རྒྱལ་ཕུག་ཕེབས་སྐབས་སུ་དེ་ནས་རྗེ་བཙུན་གྱིས་ད་ཕ་ཡུལ་དེ་ཚོ་དེ་འདྲ་དེ་འདྲ་ཡིན་ཟེར་མ་འགྲེལ་བཤད་རྒྱབ་པ་དེ་མོ་རང་དད་པ་སྐྱེས། དེ་ནས་རྗེ་བཙུན་རྒྱ་ལ་བཞུགས་པའི་སྐབས་སུ་དེ་ནས་ཡོང་ཐག་བཅད། དེ་ནས་རྗེ་བཙུན་རིན་པོ་ཆེ་མི་གཞན་དག་ལ་ཕར་དྲིལ་བསྒྲགས་བྱས་ཡིན་པས། བླ་མ་རྩ་ཆེན་རེད་ཟེར། ང་ཚོ་ཕ་ཡུལ་གྱི་བླ་མ་རེད་ཟེར། འོ་ད་དེ་འདྲ་གི་དྲིལ་བསྒྲགས་ཞེ་པོ་ཅིག་མཛད། དེ་ནས་རྗེས་སུ་རིམ་པས་ཀྱི་ཞབས་ལ་གཏུགས་ནས་དེ་ནས་ད་སློབ་མ་ འོ་ད་དེ་འདྲ་ཡང་གྱུར་སོང་བ། འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཁོང་གིས་རྗེ་བཙུན་རིན་པོ་ཆེ་ལ་ད་ངས་སྒོམ་ཙམ་མ་ཤེས་པ་ལ་སེམས་རྒྱུད་ལ་དེ་ནས་མི་རྟོག་པ་རང་བཞིན་མི་སྐྱེ་བ་འདུག་ད་དེ་འདྲ་ཞུ་ཡོང་དུས་ཁོ་རང་དམིགས་བསལ་གྱི་དེ་འདྲ་སྒོམ་མི་དགོས་ན་མི་རྟོག་པ་དེ་འདྲ་ཞིག་ཁོ་རང་བཞིན་མི་སྐྱེ་བ་མེད་པ་དེ་འདྲ་སྐྱེ་ཡོང་གི་འདུག་དེ་ནས་ཡིན་ན་ཅིག་ཁོ་སྒོམ་རྩ་བ་ནས་མ་སྒོམ་ཙམ་མ་ཤེས་པ་ལ་དེ་ནས་རང་བཞིན་གྱིས་སྐྱེ་གི་མེད་པ་རེད་བ། དེ་ཡིན་དུས་ད་གནད་འགག་འདྲ་བོ་དེ་འདྲ་ཅིག་འདུག་ཟེར་ཞུ་དུས། རྗེ་བཙུན་གྱི་ཞལ་ནས་དེ་ནི་བླ་མའི་བྱིན་རླབས་དེ་ཞུགས་སོང་བ་ཡིན་ན་ནི་ཡོན་ཏན་སྐྱེ་ཡོང་གི་རེད། རྣམ་རྟོག་དེ་མར་རང་སང་ལ་མར་ཞི་ཐུབ་ཀྱི་རེད། འོ་དེ་བྱིན་རླབས་དེ་ཞུགས་སོང་དུས་དེ་ནི་བླ་མའི་ཐུགས་དང་རང་གི་སེམས་དབྱེར་མེད་པ་དེ་འདྲ་ཅིག་ཞུགས་དུས་སེམས་དེ་མར་ལྷུག་པོ་ཞེ་པོ་ཅིག་རྣམ་རྟོག་དེ་མར་ལྷུག་ཞིག་ཆགས་ནས་རང་སང་ལ་ཞི་འགྲོ་གི་རེད། དེ་དུས་ཕྱག་རྒྱ་ཆེན་པོ་དེ་ནི་ངོ་སྤྲད་པ་ཡང་དེ་འདྲས་དེ་འདྲས་ཐོག་ཕྱག་རྒྱ་ཆེན་པོ་ངོ་སྤྲད་ནས་ངོ་འཕྲོད་སོང་དེ་འདྲས་ཡང་ཡོང་གི་ཡོད་རེད་གསུངས་འདུག་བ། ད་ཁ་ཤས་ཀྱིས་འོ་དེ་ཅིག་བླ་མ་ལ་མོས་གུས་བྱས་དེ་ནས་སྒོམ་རང་ཤུགས་ཀྱིས་སྐྱེ་གི་རེད་ཟེར་འདྲ་བོ། ད་འདི་འདྲས་ཐོག་ནས་རང་ཤུགས་སུ་སྐྱེ་ཐུབ་དགོས་ཀྱི་ཡོད་རེད་བ། བླ་མ་ལ་དད་པ་ཆེན་པོ་དེ་འདྲས་ཀྱི་ཐོག་ནས་མོས་གུས་བྱས་མོས་གུས་བྱས་པའི་སྐབས་སུ་དེའི་སྐབས་སུ་དེ་ནི་རྣམ་རྟོག་རང་སང་ར་བ་ཞི། འོ་ཏིང་ངེ་འཛིན་རང་བབས་ཀྱི་ཤར། ད་དེ་འདྲས་ཀྱི་བྱུང་ན་དེ་ནི་སྒོམ་རང་ཤར་དུ་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ད་གསོལ་འདེབས་བྱས་བྱིན་རླབས་ཞུགས་བསྡད་པའི་ཙམ་གྱིས་ད་སྒོམ་རང་བཞིན་གྱི་ཡོང་བསྡད་ཀྱི་ཡོད། ཡོང་བསྡད་ཡོད་པ་ཤོག་ཡོང་བསྡད་ཡོད་ས་ཡོད་ཟེར་ད་དེ་འདྲས་ཀྱི་བསམ་བློ་བཏང་བསྡད་མཁན་འདུག་བ། ད་དེ་འདྲས་ཅིག་བཏང་བསྡད་ན་རྩ་བ་ནས་ད་ཡོང་གི་ཡོད་མ་རེད་བ། དེ་སྒོམ་རང་ངོ་རྩ་བ་ནས་མ་གྲུབ་པའི་ང་བླ་མ་སྒོམ་རང་བཞིན་ག་བ་ཡོང་གི་རེད། དེ་འདི་སྒོམ་རང་བཞིན་ཡོད་བསྡད་ན་རྣམ་རྟོག་དང་སྤྲོས་པ་དང་དེ་ནི་ཆགས་སྡང་དང་རྨོངས་གསུམ་གྱི་དབང་དུ་ཤོར་ནས་དེ་འདྲ་ཆགས་འགྲོ་གི་མ་རེད་བ། འོ་དེ་རེད། ད་སྒོམ་རང་བཞིན་བྱུང་སོང་ན་དེ་ཚོ་ཚང་མ་རང་བཞིན་གྱིས་ད་མར་ཞེན་ཆགས་འདྲ་བོ་ཅིག་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་གི་གནད་འགག་འདྲ་བོ་དེ་ཅིག་ཤེས་དགོས་ཀྱི་འདུག་རྣམ་ཐར་ཁ་ཤས་ནང་ལོགས་དེ་རྒྱལ་པོའི་རས་མ་འོལ་མོ་གསུངས་འདུག་བ། ཞི་བྱེད་པའི་གསུང་རེད། ད་དེ་ནི་རས་མ་གསུངས་དུས་དེ་ནས་ཁོང་ཕྱིས་སུ་ཆོས་དྲུག་དེ་འདྲའི་གི་ཉམས་ལེན་ཞུས་ནས་རས་ཁུག་བསྣམས་བསྡད་པ། འོ་ད་དེ་འདྲས་ཅིག་ཆགས་སོང་བ། འོ་དེ་དེ་འདྲས་ཅིག་རེད། ད་དེ་གོང་དུ་བ་ལ་རས་མ་དེ་འདྲ་མང་པོ་བྱུང་སོང་དུས་ད་དེ་སུ་གི་མཚན་ཡིན་དང་ད་ཇོ་མོ་འོལ་མོ་གི་ཡང་མཚན་ངོ་མ་ཡིན་དང་མིན་དང་འདྲ་བོ་དེ་འདྲ་ཕན་ཚུན་ཅིག་ངོས་ནས་བཤད་ན་ད་དབྱེ་ཞིབ་ཞིབ་ཚགས་ཅིག་ཡོད་ན་བྱེད་དགོས་ཀྱི་རེད་དེ། ད་དེ་འདྲས་རྩ་བ་ནས་མ་རྙེད་པ་རེད། དེ་ཡིན་དུས་ད་འདི་ཙམ་ཅིག་མ་གཏོགས་ཞུ་ཡ་ཡོད་མ་རེད། ད་དེ་ནས་རྗེ་བཙུན་གྱི་སློབ་མ་གྲུབ་ཐོབ་མ། དེ་ནས་དྲིན་སྡིག་མེད་ཀྱི་ད་ལེགས་སེ་འབུམ་མེ་ཟེར་དེ་རེད། འོ་དེ་ཡིན་དུས་ཞི་བྱེད་རས་པ་གི་སློབ་མ་གི་མ་གྲངས་དེ་ཚོ་འདྲེན་ཡོང་པའི་སྐབས་སུ་དྲིན་སྡིག་མེད་ཀྱི་ལེགས་སེ་འབུམ་མེ་ཟེར་དེ་བཀོད་ཡོང་གི་འདུག་ད་འོ་ད་དྲིན་སྡིག་མ་ནི་འཁྲུངས་བསྡད་པ་ཅིག་ཡིན་པ། དེ་ནས་རྗེ་བཙུན་གྱི་དྲུང་དུ་ད་ཆོས་ཞུ། ད་ཡང་དག་བྱས་ཐེག་པ་ཐུན་མོང་གི་ཉམས་ལེན་ཆོས་དེ་ཚོ་ནས་བྱས་ནས་ཐུན་མིན་གྱི་ད་སྙན་བརྒྱུད་ཀྱི་གདམས་པ་དེ་ཚོ་ཉམས་ལེན་བྱས་ནས་དེ་ནས་སློབ་མ་ཡང་མིང་ཆེན་གྱི་གྲས་དེ་འདྲ་ཆགས་སོང་པ་ཅིག་ཆགས་ཡོང་གི་འདུག་དེ་ནི་རྣམ་ཐར་མགུར་མཚོས་སྤྲས་པའི་བྱིན་རླབས་ཆུ་རྒྱུན་གྱི་ནང་ལོགས་ལ་དེ་གསལ་ཡོང་གི་ཡོད་རེད། དེ་ནི་ཡང་དག་བཀྲ་ཤིས་བརྩེགས་དང་ལེགས་སེ་བཟའ་མི་གཉིས་ཀྱིས་ལོ་བདུན་རྗེ་བཙུན་ལ་བཤོས་དྲངས་པ་རེད། འོ་རྗེ་བཙུན་ལ་ཡ་ད་གསོལ་ཇ་ཕུལ་བ་རེད་ཟེར་བ་རེད། དེ་ནས་ཁོང་བཟའ་མི་གཉིས་ལ་དེ་ནས་སྒོམ་སུ་སྐྱིད་དེ་ག་ཡིན་ན་ད་དེ་གི་བླ་མའི་དྲུང་ལ་བསྡད་རྒྱུ་བྱས། དེ་ནས་དེ་སྒོམ་མ་སྐྱིད་པའི་དེ་ཡར་མར་ཆས་དེ་ཚོ་སྐྱེལ་ཟེར་བ་རེད། འོ་དེ་འདྲ་གསོལ་ཇ་སྐྱེལ་ཡ་ཞིག་དེ་འདྲས་ཁོ་གཉིས་ཀྱི་ཐག་གཅོད་འདྲ་བ་དང་དེ་འདྲས་བྱས་སོང་དུས་དེ་ནས་གཅིག་གིས་བླ་མའི་དྲུང་ལ་བཞུགས་བསྡད་པ་རེད། གཅིག་མི་གིས་ཡར་མར་ཕེབས་བསྡད་པ་རེད། ད་གཉིས་ཀ་ལ་སྒོམ་བཟང་པོ་འདྲ་བོ་དེ་འདྲས་སྐྱེས་སོང་རེད། ད་དེ་ནས་ཡང་དག་མོ་རང་གིས་དེ་ནས་ང་འོང་བས་དེ་ནས་གཡོག་བཞག་གོ་ཟེར་དུས་ད་བཀྲ་ཤིས་ཀྱིས་དེ་ནས་ད་ངས་ཆས་བགྱིས་པ་དེ་ཡར་འགྲོ་མར་འགྲོ་བྱེད་ཟེར་བ་དེ་འདྲས་བྱས་ཏེ་འོ་སྒོམ་བཟང་པོ་འདྲ་བོ་དེ་དེ་འདྲས་བྱུང་སོང་རེད། སྒོམ་བཟང་པོ་བྱུང་ཚར་དུས་ད་ངས་འགྲོ་གོ་ཁྱེད་རང་དེ་རྗེ་བཙུན་བླ་མའི་སྐུ་མདུན་འདུག་ཟེར་ཡ་འདྲ་བོ་དེ་འདྲས་བྱུང་ནས་ད་ཞབས་ཏོག་སྒྲུབ་སྟངས་འདྲ་བོ་ཅིག་བྱས་དེ་ནས་མོས་གུས་འདྲ་ཡོད་སོང་དུས་རང་བཞིན་གྱི་སྒོམ་དེ་ཤར་ཡོང་ནས་དེ་རྣམ་རྟོག་དེ་ཚོ་རང་བཞིན་གྱི་ཕར་འགག་ནས་སྤྲོས་པ་ཐམས་ཅད་རང་བཞིན་གྱིས་ཞི་ནས་ལྷོད་ཤིག་འདྲ་ཅིག་འགྲོ་གི་ཡོད་རེད་བ། དེ་འདྲ་ཡོང་སོང་རེད་གསུངས་ས་རེད། ད་དེ་ཐེངས་གཅིག་དེ་ནས་ཡང་དག་དེ་ཚོ་འཚོ་བ་སྐྱེལ་ཡོང་དུས་ནགས་གསེབ་ཏུ་སྟག་ཅིག་བྱུང་ནས་ཞེ་དྲག་ཆོད་ནས་དཔེ་རིང་སོང་རེད། དེ་སྐབས་སུ་དེ་ནས་རྗེ་བཙུན་རིན་པོ་ཆེ་འཇམ་ཞིག་གསོལ་ནས་བཞུགས་བསྡད་པའི་སྐབས་ལ་དེ་འདྲ་ཅིག་གློ་བུར་དུ་རྗེ་བཙུན་ཡང་བཞེངས་ནས་དེ་ནས་ལྟ་སྟངས་དང་སྡིགས་མཛུབ་དེ་འདྲ་མཛད་ནས་དེ་ཞལ་འཛུམ་པ་ཅིག་མཛད་ནས་བཞུགས་བསྡད་རེད། ད་སེང་རས་པས་ཀྱིས་ད་རིན་པོ་ཆེ་ཅི་བྱས་སོང་ཟེར་ཞུ་དུས་ད་རི་ཁྲོད་འགྲིམ་པའི་རྣལ་འབྱོར་ལ་མཐུན་རྐྱེན་སྒྲུབ་པའི་ཡོན་བདག་ལ་རྟག་ངུའི་བར་ཅེས་དེ་འདྲ་བྱུང་བསྡད་ཀྱི་འདུག་ད་འཇིགས་པ་བླ་མ་མཁའ་འགྲོས་གཟིགས་སོང་དེ་འདྲ་གསུངས་རེད། དེ་ནས་རྗེས་སུ་ཡོན་བདག་ཡར་ཡོང་དུས་དེ་ནས་འོ་ད་བླ་མ་རྗེ་བཙུན་གྱི་ཞལ་སྔ་མེད་ན་ང་སྟག་གིས་ཏོག་ཙམ་མ་གཏོགས་ཟས་སོང་ཟེར་ད་དེ་འདྲས་གསུངས་འདུག་འོ་དེ་རེད། ད་དེ་ད་ལྟ་འདྲ་བོ་ཅིག་རང་འདྲ་བོ་འཕྲོས་ཡོང་ནས་འོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་ནས་དྲིན་གྱི་ཉམས་ལེན་གྱི་མིང་གི་ཁོངས་ཡང་མཛེས་སེ་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་འདུག་ལེགས་སེ་འབུམ་ཡིན་པ་དེ་ཤེས་དགོས་ཀྱི་འདུག་བ། དེ་རྩ་ཉོན་ཧེ་རུ་ཀས་མཛད་པའི་རྗེ་བཙུན་གྱི་རྣམ་མགུར་ནང་ལོགས་ལ་རམ་མཐིང་གནམ་འབིགས་མེད་ཀྱི་སྐོར་ལ་དེ་ནས་དེ་ཡོང་གི་རེད། ད་གཉའ་ནང་གི་ཉ་མ་དེ་ཚོ་དེ་རས་ཆུང་པ་མཆོད་གནས་ལ་སྤྱན་འདྲེན་ཞུས་སོང་རེད། དེ་ཡིན་དུས་དེ་ནས་ཟླ་བ་ཕྱེད་གནང་བ་རེད། དེ་ནས་རས་པ་གཞན་དག་དེ་ཚོ་ཡང་དུམ་བུ་ལ་སོང་བའི་བར་ལ་དེ་ནས་མཛེས་སེ་དང་ཁུ་བྱུག་དེ་འདྲ་གི་དྲིན་པའི་ཡོན་བདག་དེ་ཚོ་མཇལ་བ་ཡོང་བ་རེད། དེ་རྗེ་བཙུན་ཆ་ལུགས་ལྷུག་པར་བཞུགས་བསྡད་དུས་ཉ་མ་རྣམས་དྲུང་དུ་འགྲོ་མ་ཕོད་དུས་དེ་ནས་མཛེས་སེ་ཕྱིན་ནས་དེ་ནས་སྐུ་ལ་ན་བཟའ་ཕུལ་ནས་དེ་དྲུང་དུ་འཛོམས་པ་ནི་འོ་དེ་ནས་བྱུང་བ་རེད། དེ་ཉ་མ་དེ་ཚོ་ད་རྗེ་བཙུན་དེ་འདྲའི་དམར་ར་མ་བཞུགས་བསྡད་དེ་ཡག་པོ་ཁྱོན་ནས་མི་འདུག་ང་ཚོ་འཇིག་རྟེན་པའི་ངོ་ཚ་བྱེད་ཀྱི་རེད། ད་དེ་ནས་སྦ་གསང་ཏོག་ཙམ་བྱེད་དགོས་ཀྱི་འདུག་དེ་འདྲ་ཞུས་དུས་རྗེ་བཙུན་གྱིས་དེ་ནས་ཡར་བེ་ཅེ་གུར་ཡར་བཞེངས་ནས་དེ་འདྲའི་མགུར་གསུངས་པ་རེད་ཟེར་ནས་ཅིག་ཟེར་ཡོང་། ཡང་རྣམ་མགུར་ཆེན་མོའི་ནང་ལོགས་ལ་དྲིན་གྱི་ཉ་མ་སྤྱིའི་སྐོར་ཟེར་དེའི་སྐབས་སུ་རྗེ་བཙུན་རིན་པོ་ཆེ་དྲིན་གྱི་བྲག་དཀར་ལ་བཞུགས་པའི་སྐབས་སུ་ཟེར། ད་བྲག་དཀར་དེ་རྗེ་བཙུན་བཞུགས་གནས་གཅིག་གྲས་རེད། ད་ཏིག་ཏིག་དངོས་གནས་ཅིག་ཆགས་བསྡད་ཡོད་རེད། དྲིན་བྲག་དཀར་དེང་སང་ཁོང་ཚོ་འབྲེལ་བ་མེད་པའི་བཟོ་ལབ་བསྡད་ཀྱི་འདུག་དོན་དངོས་ཐོག་ད་རྗེ་བཙུན་དེ་ན་བཞུགས་མྱོང་པ་ད་དེ་དཀར་ཆག་དེ་འདྲ་ནང་ལ་ཡོང་གི་འདུག་ག་དེ་ནས་རྗེ་བཙུན་གྱི་གཟིམ་ཆུང་ཡོད་རེད། ད་དེ་ནས་གཟིམ་ཆུང་ཆུང་ཆུང་འདྲ་ཅིག་བཟོ་ཐུབ་ན་དངོས་གནས་ལོ་རྒྱུས་དང་མཐུན་པ་ལོ་རྒྱུས་རྗེས་སུ་དྲན་ཐུབ་པ་ལོ་རྒྱུས་ཀྱི་དཔང་པོ་ཆགས་ཐུབ་པ་དེ་ཡོད་རེད་བ། འོ་དེ་རེད། ད་དེ་ན་བཞུགས་བསྡད་པའི་སྐབས་སུ་དེ་མཛེས་སེ་ཁུ་བྱུག་ལ་སོགས་པའི་ཉ་མ་དེ་ཚོ་ཡོན་བདག་གིས་ཆོས་ཞུས་པ་རེད། ཆོས་ཞུས་དུས་དེ་ནས་ཐོན་པའི་ཉི་མ་ལ་དེ་ནས་མཛེས་སེ་འབུམ་གྱིས་ད་དེ་རིང་དེ་ཚོགས་མགོན་ལ་རྗེ་བཙུན་གྱིས་གོ་བདེ་བའི་ཆོས་དེ་གནང་རོགས་ཞུས་དུས་རྗེ་བཙུན་གྱིས་ད་དེ་ག་རང་རེད་ཟེར་ཁྱེད་རང་ཚོ་རྣ་བ་གཏོད་ཡ་སོང་ནས་དེ་ནས་མགུར་ཅིག་གསུངས་བཞག་པ་འོ་དེ་ཡོང་གི་འདུག་འོ་དེ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་མིང་དེ་གཅིག་པ་འདྲ་བོ་ཆགས་ནས་ཐོག་མ་འདྲ་བོ་བལྟས་ཡོད་ན་དེ་ནས་མཛེས་སེ་དེ་གུང་ཐང་གི་མི་རེད། ཡང་ཕྱིས་སུ་དེ་བ་ཅིག་ལ་དྲིན་གྱི་དེ་བ་ཅིག་ལ་ བཞི་འདྲ་བོ་ཆགས་ཏེ་མེད་འགྲོ་བསམ་བསམ་འདྲ་ཞིག་ཡོང་གི་འདུག་བ། དོན་དངོས་ཐོག་ནས་དེ་ཚིག་དེ་ངོ་བོ་འདྲ་བོ་གཅིག་པ་ཆགས་ནས་གོ་དོན་དེ་འོ་ད་དེ་འདྲའི་འདྲ་བོ་ཅིག་བེད་སྤྱོད་གཉིས་ཀ་བཏང་སོང་བ་དེ་འདྲ་ཅིག་རེད་འདུག་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་གྱི་ནང་ལོགས་ལ་ཡང་གསལ་ཡོང་གི་འདུག་འོ་དེ་གསལ་གྱི་འདུག་གང་གསལ་ཡོང་གི་འདུག་དྲིན་པ་མོ་ལེགས་སེ་འབུམ་མེ་གིས་དེ་གསུངས་པ་རེད། ད་ངས་འཁོར་བར་འཁྱམ་གྱི་རེད་དམ་འཁྱམ་གྱི་མ་རེད་ཟེར་དེ་འདྲ་ཞུས་དུས་རྗེ་བཙུན་གྱི་ཞལ་ནས་ད་ཁྱོད་ཀྱང་ད་རེས་འཁོར་བ་ལས་ཕྱིར་མི་ལྡོག་པ་འདྲ་ཟེར། ད་འཁོར་བ་ལ་མར་ལྷུང་གི་མ་རེད་ཟེར། འོན་ཀྱང་ད་དུང་ཚོགས་གཉིས་ལ་འབད་དགོས་ཀྱི་རེད་ཟེར་འདྲ་གསུངས་རེད། འོ་དེ་འདྲ་ཅིག་ཡོང་གི་འདུག་དེ་ནས་རྗེ་སྒམ་པོ་པ་གིས་དེ་ནས་དར་མ་དགའ་ཟེར་ཡ་ཅིག་ལ་སྨན་བསླབས་པ་རེད་ཟེར་དེ་ཡོང་གི་འདུག་དེ་འོ་དེ་སྨན་བསླབས་པ་རེད། དེ་ཡིན་དུས་ད་དེ་དར་མ་དགའ་དེ་སུ་གི་དེ་རེད། འོ་ལེགས་སེ་འབུམ་མེའི་བུ་རེད་ཟེར་དེ་ཡོང་བསྡད་ཀྱི་འདུག་དེ་སྒམ་པོ་པ་ནོར་བུ་རྒྱལ་པོས་མཛད་པའི་གི་དེ་ནས་ཆོས་ཀྱི་རྗེ་མཉམ་མེད་སྒམ་པོ་པའི་གི་རྣམ་ཐར་དེ་ཡོད་རེད་པ། ཡིད་བཞིན་ནོར་བུ་རིན་པོ་ཆེ་རྒྱན་གྱི་མཆོག་ཟེར་ཡ་དེ་ད་དྭགས་པོ་རིན་པོ་ཆེ་རྣམ་ཐར་ནང་ལོགས་རྣམ་ཐར་གྲ་རྒྱས་ཤོས་རེད་པ། འོ་དེའི་ནང་ལོགས་ལ་དེ་འདྲ་གསུངས་ཡོད་རེད། ཛི་སིའི་བུ་དར་མ་དགའ་ལ་དེ་ནས་སྨན་བསླབས་དུས་ཁོ་ཤིན་ཏུ་དད་པ་ཆེ་བས་ཚེགས་མེད་པར་ཤེས་པ་རེད། དེ་སྨོན་ལམ་བཟང་པོ་རྨིས་དུས་རིན་པོ་ཆེས་བྱིན་གྱིས་བརླབས་པ་རེད་དེ་འདྲ་གསུངས་པ་རེད། སྨན་པ་དེ་རྒྱུ་མཚན་ད་ལྟ་ཡང་ཡོད་དོ་ཟེར་གྱི་ཡོད་རེད། ད་དེ་ཕྱིས་སུ་ཡིན་ན་བྲན་གྱི་ལུང་པ་དེ་སྨན་པ་དེ་སྨན་ཆུ་རེད་ཟེར་དེ་འདྲ་ཡོད་རེད་ཟེར་དེ་འདྲ་ཞིག་གསུངས་བཞག་འདུག་དེ་ཁུངས་ཅིག་ཡོད། འོ་དེ་རེད། དེ་ནས་རྗེ་བཙུན་གྱི་རྣམ་ཐར་གྱི་ནང་ལ་གསལ་བའི་བྲན་གྱི་ཡོན་བདག་ལྷ་གྲོ་ཟེར་ཡ་དེ་ད་དེ་དེ་རེད་པ། བྲན་གྱི་ལེགས་སེ་འབུམ་གྱི་ཁྱིམ་ཚང་འདྲ་བོ་དེ་རེད་འདུག་འོ་དེ་རེད། དེ་དུས་དེ་ལྷ་གི་བྲོ་འཁྲབ་ས་ཡིན་དུས་ལྷ་བྲོ་ཐོགས་པ་རེད་ཟེར། དེ་དེང་མ་གི་ནུབ་དེ་ན་ཡོད་རེད་པ། དེ་འོ་ད་དེང་སང་ཡང་ཁོ་ཚོ་གི་ཁྱིམ་རྒྱུད་ཡིན་ཟེར་དེ་ཡོད་རེད་ཟེར་གྱི་འདུག་འོ་ད་དེ་འདྲ་ཅིག་ཆགས་ཤག་དེ་ནས་ད་རྗེ་བཙུན་རིན་པོ་ཆེ་གི་སློབ་མ་ཡང་གྲུབ་ཐོབ་མ་ཡོན་བདག་ལྕམ་མོ་ལྕམ་མེ་འོ་དེ་ཡོང་གི་འདུག་ད་དེ་ཡོན་བདག་རེད། སློབ་མ་རེད། གཉིས་ཀ་རེད། ད་དེ་ཁ་ཤས་གཉའ་ནང་ཡིན་པའི་བཟོ་འདྲ། ཁ་ཤས་ཀྱི་དྲིན་པ་ཡིན་པའི་བཟོ་འདྲ། ད་དེ་འདྲ་དེ་ཡོང་དེ་ཡང་ཞི་བྱེད་རས་པ་དེ་གུང་ཐང་གི་ཡོན་བདག་མོ་ལྕམ་མེ་ཟེར་བ་དེ་འདྲ་ཅིག་གསུངས་བཞག་འདུག་དེ་སྔོན་དུ་དེ་ནས་རྣལ་འབྱོར་མ་ལྕམ་མེ་ཟེར་མ་གཏོགས་དེ་ས་རྒྱུད་དེ་གསུངས་མི་འདུག་ད་དོན་དངོས་འདྲ་བ་བཤད་ན་ཕལ་ཆེར་གཉའ་ནང་ཡིན་ན་བྲན་ན་དེ་འདྲ་ཞིག་མ་གཏོགས་གུང་ཐང་དང་འབྲེལ་བ་ཕལ་ཆེར་ཡོད་ས་མ་རེད། ད་འདིའི་སྐོར་དེ་ཞེ་དྲག་ཁ་གསལ་པོ་ཡོང་གི་ཡོད་མ་རེད། དེ་ད་གསང་སྨྱོན་ཧེ་རུ་ཀ་གིས་མཛད་པའི་རྣམ་མགུར་ཆེན་མོ་གི་ནང་ལོགས་ལ་དེ་གཉའ་ནང་གི་གཉའ་ནང་དཔལ་གྱི་ཉ་མ་རྣམས་ལ་མཇུག་གི་ཞལ་གདམས་ཟེར་གྱི་ཡོད་རེད་པ། འོ་དེའི་སྐོར་ནང་ལོགས་ལ་གསལ་ཡོང་གི་འདུག་བ། དེའི་སྐོར་ནང་གསལ་ཡོང་དུས་དེ་ནས། ཡོན་བདག་མོ་ལྕམ་མེ་ཞེས་བྱ་བ་དེ་གིས་དད་པ་ཅན་གྱི་ཡོད་པ་དེ་བསྙེན་བཀུར་རྒྱ་ཆེན་པོ་ཕུལ་ནས་དེ་ཚོགས་གྲལ་ལ་དེ་ནས་ལྕམ་མེ་གིས་ད་རྗེ་བཙུན་རིན་པོ་ཆེ་ལ་འགྲོ་དོན་ག་ཚད་གྲུབ་སོང་རེད། སློབ་མ་མང་ཉུང་ག་ཚད་ཡོད་རེད། དེ་ནང་གི་ནང་ལ་དེ་གྲུབ་ཐོབ་ག་ཚད་འདྲ་ཡོད་ཟེར་དེ་འདྲ་ཡང་ཞུ་ཡོང་དུས་རྗེ་བཙུན་གྱི་ཞལ་ནས་འོ་ད་ཁྱོད་ཀྱི་སེམས་ལ་དེ་འདྲའི་དྲི་བ་ཤར་བ་ངོ་མཚར་ཆེན་པོ་རེད། ད་ང་ལ་མཁའ་འགྲོས་ལུང་བསྟན་བསྡད་པ་འདི་འདྲ་ཡོད་རེད་ད་ཟེར། འགྲོ་དོན་འདི་འདྲ་གྲུབ་པ་ཡིན་གསུངས་ནས་དེ་ནས་མགུར་ཅིག་གསུངས་ནས་འོ་དེ་གསུངས་བཞག་ཡོད་རེད། མཁའ་འགྲོའི་ལུང་བསྟན་གྱི་སྤྲུལ་པའི་སྐུ། དེ་ནས་དྭགས་པོ་ཉི་མ་དེ་འགྲོ་ལ་ཤར། འབྲས་ལྗོངས་ཟླ་བ་གི་སྤྲུལ་པའི་སྐུ། སྒོམ་བདག་ཞོ་དར་ཞི་བ་འོད། རིགས་རུས་འབྲི་གུང་ལ་སོགས་25། སྒོ་ཤེས་དེ་རྣམས་མཁའ་འགྲོས་གསུངས་ཟེར། གྲུབ་ཐོབ་25000། རང་བྱུང་མཉམ་ཤར་108། ཆོས་མཐུན་སློབ་མ་1000 ཡོད། ཆོ་འཕྲུལ་བསྟོད་པ་ཁྲི་འབུམ་དེ། ལག་ལེན་སྐྱོང་བ་རེ་རེ་འདུག་ཆོ་འཕྲུལ་རྟོག་ཞི་བ་བག་ཆགས་བཟང་གསུངས། ད་རྗེ་བཙུན་གྱི་སློབ་མ་གི་སྡོམ་ཚིག་འདྲ་ཅིག་འོ་དེ་བཤད་ཡོང་རོགས། གྲུབ་ཐོབ་ཆེན་པོ་25། དེ་ནས་རྟོགས་པ་དང་ལྡན་པ་དེ་ནས་རྟོགས་ལྡན་ཆེན་པོ་དེ་འདྲ་ཅིག་བརྒྱ། ད་ཕྱག་རྒྱ་ཆེན་པོ་རྟོགས་པ་མཐོན་པོ་འདྲ་བོ་ཆགས་སོང་བ་རེད་བ། བརྒྱ། དེ་ནས་ཕྱག་རྒྱ་ཆེན་པོ་རང་བྱུང་གི་རང་ངོ་འཕྲོད་བསྡད་པ་དེ་འདྲ་108། འོ་དེ་ཆོས་དང་མཐུན་པའི་གི་སློབ་མ་དང་དངོས་གནས་ད་ཉམས་མེད་ཆོས་དེ་ཚོར་བཏང་ནས་དགེ་འབྲས་བླང་དོར་ཚུལ་བཞིན་བྱེད་ཐུབ་མཁན་དེ་འདྲ་སྟོང་རྩ། ད་ཅིག་ཆོ་འཕྲུལ་བསྟོད་པ་དེ་འདྲ་ཅིག་ཟིན་བྲིས་བསྟོད་པ་ཅིག་དེ་འདྲ་གི་འགྲེལ་པ་བསྟོད་པ་དེ་བ་ཁྲི་འབུམ་དེ་འདྲ་མང་པོ་ཆགས་བསྡད་ཡོད་རེད་ཟེར་དེ་འདྲ་གསུངས་འདུག་དེ་ཡིན་དུས་དེ་མོ་རང་ཚོ་ཁོ་ཚོ་ཧ་ལས་ཤག་གྲུབ་ཐོབ་རང་ཡང་མང་པོ་ཡོད་ས་རེད་གསུངས་ནས་དེ་ནས་ཚང་མ་དགའ་མགུ་ཡི་རང་གི་དེ་འདྲ་བྱུང་བ་རེད་ཟེར་ཡོང་གི་འདུག་བ། དེ་རེད། ད་ཁ་ཤས་ཀྱི་ནང་ལོགས་ལ་དེ་ལྕམ་མེ་ཟེར་ཡ་དེ་དེ་ནས་ཡང་དེ་འདྲས་ཀྱི་ངོས་འཛིན་གནང་ཡོད་ས་རེད། ད་དེ་ལྕམ་ལྷན་ཅིག་སྐྱེས་པའི་སྒྲོན་མེ་ཟེར་ཡོད་རེད་བ། དེ་གི་ཚིག་སྡུད་འདྲ་བོ་ཅིག་ལ་ངོས་འཛིན་བྱས་ནས་ཁོ་རྣམ་གཉིས་གཅིག་པ་འདྲ་བོ་དེ་འདྲའི་ངོས་འཛིན་བྱུང་མཁན་བྱུང་ཡོད་ས་རེད། ཡིན་ན་ད་རྦད་དེ་ཡོངས་སུ་ཐ་དད་རྦད་དེ། གང་ཟག་གཅིག་མ་ཡིན་པ་གང་ཟག་གཉིས་ཡིན་པ། འོ་ད་དེ་ཡང་ཧ་གོ་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ཙར་མ་གི་དེ་ནས་ཤིང་དོར་མོ་དེ་ཁ་སང་གོང་དུ་ཞུས་ཡིན་པ། ཁ་ཤས་ནང་ལ་བུ་ཡིན་པ། ཁ་ཤས་ནང་ལ་བུ་མོ་ཡིན་པ་དེ་འདྲས། ཁ་ཅིག་གི་ནང་ལ་གྲུབ་ཐོབ་མ་ཟེར་ཡ་དེ་ཁོངས་གཏོགས་ལ་ཡང་དེ་འདྲས་བཞག་བཞག་གི་འདུག་ད་ཡིན་ན་འདི་བར་ཆུང་ངོས་ནས་བཤད་ན་ད་བུ་ཡིན་པ། འོ་དེ་འདྲས་བཞག་བཞག་རེད། ད་དེ་འདྲ་ཙམ་མ་གཏོགས་དེ་ཡོང་གི་མི་འདུག་ཁ་གསལ་པོ་ཅིག་ཡིན་ན་ཡང་ད་དེ་ཁོང་དེ་ཡོང་བསྡད་ཀྱི་འདུག་དེ་སྐབས་རེ། གྲུབ་ཐོབ་མོ་རྐྱང་རྐྱང་གི་ཁོངས་གཏོགས་ལ་ཤིང་དོར་མོ་ཟེར་ཡོད་རེད་པ། དེ་ཡིན་དུས་འོ་དེ་འདྲ་ཡང་བུད་མེད་ལ་ངོས་འདྲ་བོ་ཟིན་སོང་ཡིན་ས་རེད། དོར་མོ་ཟེར་འོ་དེ་འདྲ་ཡོང་གི་འདུག་ད་དེ་ཁོང་པའི་གྲུབ་ཐོབ་ཆེན་པོ་འདྲ་བོ་ཆགས་སོང་ཡིན་ས་རེད། དེ་རྒྱུ་མཚན་ག་རེ་རེད་ཟེར་དུས་ད་ནི་མཚུར་ཕུ་གི་ནང་རྟེན་གྱི་ལོ་རྒྱུས་བཤད་ཡོང་དུས་ཤིང་དོར་མོ་དབུ་ཐོད་ཡོད་ཟེར་དེ་གསལ་ཡོང་གི་འདུག་བ། དེ་སི་ཏུ་གི་དབུས་གཙང་ལམ་ཡིག་ནང་ལོགས་དེ་ཡོང་གི་འདུག་སི་ཏུ་དེ་ད་ལྟ་ཁོང་གི་དེ་ལམ་ཡིག་དེའི་ནང་ལོགས་ལ་དེ་ནི་མཚུར་ཕུ་གི་སྟེང་གི་མར་གྲངས་ཀ་བརྒྱབ་ཡོང་རེད་པ། འོ་གྲངས་ཀ་བརྒྱབ་ཡོང་དུས་དེ་ནི་མི་ལའི་ཡོན་བདག་ཤིང་དོར་མོ་གི་དབུ་ཐོད་གསེར་མདོག་ཅན་འབྲུ་གསུམ་རང་བྱོན་ཡོད་པ་ཟེར། འོ་འདི་ནང་རྟེན་ཨང་གྲངས་དེ་136གི་ཨང་ཀི་དེ་བཀོད་བཞག་འདུག་ད་དེ་འདྲས་རེད། གང་ལྟར་ཀྱང་དེ་ནི་རྗེ་བཙུན་རིན་པོ་ཆེ་གི་སྦྱིན་བདག་གལ་ཆེ་ཤོས་འདི་ཆགས་པ་རེད། དེ་དུས་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་ནང་ལོགས་ལ་ཡོད་རེད། ད་གཉའ་ནམ་ཙར་མ་གི་འདྲེ་སྔགས་ཤུལ་གསུམ། ཞོ་ཁོང་བཀྲ་ཤིས་རྩེ་བ་ལ་སོགས་པ་དེ་ཚོ་ཡུལ་24ཡ་བའི་རྣ་བ་གཡོན་པ་མགོ་ལྟ་བར་བྱ་བའི་གནས་མཆོག་ཆེན་པོ་འགྲོ་ལ་སྤྱིར་གང་བ་ཞོགས་པའི་དུས་སུ་དེ་ནི་ཡོན་བདག་ཡིན་ཟེར། འོ་ད་དེ་ཡོན་བདག་གལ་ཆེ་ཤོས་ཅིག་ཡིན་པ། དེ་ནས་ཡང་ཉམས་ལེན་གྱི་ཐོག་ནས་ཡང་ཚད་མཐོན་པོ་ཁྱིམ་པ་གྲུབ་ཐོབ་ཡིན་པ། འོ་ད་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ཆུང་ངུ་བསོད་ནམས་འབུམ་ཟེར་ཡ་ཀྱང་རྗེ་བཙུན་གྱི་སློབ་མ་འོ་དེ་འདྲ་ཅིག་ཡོང་གི་འདུག་རྨོ་ལགས་ཅིག་ཡོང་གི་འདུག་ད་དེ་རྗེ་བཙུན་རིན་པོ་ཆེའི་རྣམ་ཐར་མགུར་གྱིས་སྤྲས་པའི་བྱིན་རླབས་ཆུ་རྒྱུན་ནང་ལ་ཡོང་གི་འདུག་ད་གྲུབ་ཐོབ་རྒྱལ་པོ་མི་ལ་རས་པ་དེ་གཙང་གི་ལ་ཁ་ཅིག་ནས་མར་གཟིགས་དུས་མི་ཐམས་ཅད་ཤི་ནད་མངགས་ཏེ་ཡོད་རེད། དེ་ནས་བསོད་སྙོམས་ནས་བྱུང་དགོས་ཀྱི་འདུག་དགོངས་ནས་མར་ཕེབས། ཡོང་དུས་དེ་ནས་གཞོང་ཞིང་ཆེན་པོ་གཅིག་གི་ནང་ལ་བཙས་མ་བརྔ་བསྡད་ཀྱི་ཡོད་རེད། བྲེ་གསུམ་དེ་བར་མ་དེ་ནང་ཤོང་དུས་དེ་ནས་ཆུང་མ་བསོད་ནམས་འབུམ་ཟེར་ཡ་དེ་ཨ་ཅེ་བསད་དགོས་རེད་པ་ཅིག་འདུག་ཟེར། དེ་ནས་རྗེ་བཙུན་གྱིས་ད་ངའི་རྣལ་འབྱོར་པ་ལ་བསོད་སྙོམས་ཅིག་གནང་རོགས་ཞུས་དུས་ཨ་ཅེ་དེ་གཉིད་མ་སྟུག་པོ་སོང་བས་ནས་ད་ངའི་གཡས་ཀྱི་འདི་རྣམས་བུ་དང་མནའ་མའི་དེ་རེད། འོ་གཡོན་གྱི་དེ་ནས་དེ་བུ་མོ་དང་མག་པ་གི་རེད། འདི་ཀུན་ལ་དེ་ནས་མང་ལ་འབྲས་བུ་བྱས་ནས་སོང་ཞིག་ཟེར་དེ་འདྲས་གསུངས་རེད། ད་རྗེ་བཙུན་གྱིས་བཤད་ནས་ད་འདི་ད་ཡིན་གྱི་མ་རེད། འདི་ལ་དྲག་ཅིག་ད་གནང་ན་དེ་ཞུ་དུས་དེ་ནས་འདི་རྨོ་ལགས་དེ་དེ་ནས་ད་ཁྱོད་གཅིག་པུར་སྟེར་བ་ཆོག་གི་མ་རེད། དེ་བས་མང་ལ་བས་དེ་ནས་མང་བ་ལ་སྟེར་བས་དེ་འགྲིག་གི་རེད་བ། ད་ག་ས་ག་ལ་སྤྲད་དགོས་རེད། ཕྲུ་གུ་སྒོ་ཁ་བདག་གི་ས་ཁ་དེ་ནས་རུ་རོགས་ཁྱིམ་མཚེས་ཁྲལ་འཇལ་མཁན་མི་ཕུང་གི་ངོ་སོ་བ་ཚང་མ་ལ་སྤྲད་དགོས་ཀྱི་ཡོད་རེད་ཟེར་ཏེ་ལབ་འདུག་བ། ད་དེ་སྐབས་དེ་དུས་མང་ཚོགས་དེ་བས་དེ་ཁྲལ་འཇལ་ས་ཟེར་བ་རེད། བཤུ་གཞོག་གཉའ་གནོན་གཏོང་མཁན་དེ་མང་པོ་ཞེ་པོ་ཅིག་ཡོད་པས། འོ་དེ་མཚོན་གྱི་ཡོད་རེད་བ། དེ་ནས་རྗེ་བཙུན་རིན་པོ་ཆེ་གིས་སྦྱིན་གཏོང་དྲུག་པ་ཟེར་བ་དེ་མགུར་དེ་གསུངས་རེད་ཟེར་བ། དེ་མགུར་དེ་གསུངས་གནང་འདུག་འོ་མགུར་དེ་གསུངས། དེ་ནས་བསོད་ནམས་དྲུག་པ་དེ་མགུར་དེ་གསུངས་དེ་རྨོ་ལགས་དེ་འོ་ད་ཁྱེད་སངས་རྒྱས་ལ་དེ་ཐུགས་རྗེ་མངའ་བ་ཡོད་རེད་བ། ངའི་སེམས་ཅན་ལ་ནི་དྲི་བ་ཡོང་གི་རེད་བ་ཟེར། ད་ད་ཅི་དེ་ངོ་ཤེས་མ་སོང་འོ་ཟེར་ནས་དེ་ནས་དགོངས་དག་འདྲ་བོ་ཞུས་ནས་འོ་བསྙེན་བཀུར་ཡག་པོ་ཕུལ་རེད། དེ་ནས་བསྙེན་བཀུར་གྱི་སྡོམ་པ་དེ་ཚོ་ཞུས་ནས་རྗེ་བཙུན་གྱིས་དེ་གནང་ཡོང་དུས་ཨ་ཅེ་དེ་ཡང་དེ་གྲུབ་པ་ཐོབ་པའི་སྐྱེས་མཆོག་མ་ཅིག་བྱུང་བ་རེད་ཟེར་འོ་དེ་ཡོང་གི་འདུག་འོ་ད་དེ་འདྲ་ཅིག་ཡོང་གི་འདུག་ད་དེ་མ་གཏོགས་དེ་ཞིབ་ཆ་འདྲ་ཅིག་མི་འདུག་དེ་འོ་དེ་ཙམ་ཅིག་རེད། ད་དེ་ནས་ཡང་རྣམ་ཐར་ནང་ལ་ད་འཁོད་བསྡད་པ་མང་པོ་ཡོད་སྲིད་པ་རེད་དེ། དེ་ནས་ད་རེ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 ་ནས་བྱས་ནས་ངས་དེ་ནས་ད་ཧ་གོ་གི་ཡོད་མ་རེད། ང་དེ་དཔེ་ཀློག་དཔེ་ཀློག་ཙམ་མ་གཏོགས་དེ་ཡོད་མ་རེད་བ། དེ་སྐབས་སུ་ཞིབ་འཇུག་བྱེད་ཡག་གི་ཆ་རྐྱེན་ནི་ཡོད་མ་རེད། དེ་ནས་དེ་དཔེ་ཀློག་འདྲ་བོ་བྱས་ནས་གང་རྙེད་པ་དེ་མ་ད་ལྷུ་འདྲ་བོ་བསྒྲིགས་ནས་འོ་ད་དེ་འདྲས་ཞུས་སོང་རེད། དེ་ཡིན་དུས་ད་རྗེ་བཙུན་རིན་པོ་ཆེ་འདིར་སློབ་མ་གྲུབ་ཐོབ་བུད་མེད་གྲུབ་ཐོབ་དེ་འདྲ་ཡིན་ན་མང་ཐག་ཆོད་བྱུང་བསྡད་པ། རྣལ་འབྱོར་མ་ཡིན་ན་མང་པོ་ཅིག་བྱུང་སོང་པ། ད་འདི་གསལ་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་གས་ག་འདྲས་རེད་གསུངས་དུས་ད་རྗེ་བཙུན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཡིན་པ་ཅིག་གཞིར་བཞག་པའི་ཐོག་ནས་ཁོ་རང་ཚོ་ཡང་དད་པ་མོས་གུས་བརྩོན་འགྲུས་འོ་ད་དེ་འདྲས་ཡོད་སོང་པ། དེ་ནས་གསང་སྔགས་དེ་ཡང་དཔེ་མྱུར་ལམ་ཡིན་པ། བྱིན་རླབས་ཆེན་པོ་ཡིན་པ། ད་དེ་ཚོ་འདི་མཉམ་འཛོམས་འདྲ་བོ་དེ་འདྲས་བྱུང་སོང་པ། འཛོམས་ཚོགས་ཀྱི་རྟེན་འབྲེལ་འདྲ་བོ་བྱུང་སོང་པ། དེ་ནས་གཙོ་བོ་དེ་རྩ་མཐོང་དེ་ཡག་པོ་ཞེ་པོ་ཅིག་ཟིན་ཐུབ་པ་དེ་རེད། རྩ་མཐོང་དེ་ག་འདྲས་རེད་ཟེར་ན་རྗེ་བཙུན་རིན་པོ་ཆེ་གི་དེ་དགོངས་པ་ཟེར་ནའང་རེད། གསང་སྔགས་དེ་གསང་བས་འགྲུབ་གསུངས་བཞག་རེད་བ། གསང་སྔགས་གསང་བས་འགྲུབ། འོ་དེ་གསང་སྔགས་གསང་ཞེས་བྱ་བ་དེ་གསང་སྔགས་སྐྱོན་ཆེན་མ་ཡིན་ཏེ་གསུངས་བཞག་རེད་བ། འོ་དེ་གསང་སྔགས་ཁོ་རང་སྐྱོན་ཆེན་མ་རེད་དེ། དེ་ནི་བླུན་པོ་དང་དེ་ནི་ལོག་རྟོག་ཅན་ལ་གསང་དགོས་རེད་གསུངས་བཞག་རེད་བ། ད་དེ་འདྲས་གསང་ནས་དཔེ་མངོན་གསལ་དོད་པོ་མ་བྱས་པ་དེ་ནི་སྦས་པའི་གི་ཉམས་ལེན་གྱི་ཐོག་ད་དེ་འདྲས་བྱས་སོང་དུས་དེ་ནི་གྲུབ་འབྲས་འདྲ་བོ་མང་པོ་ཞིག་ཐོབ་ཡོང་བ། ད་ཕྱིས་སུ་འདྲ་བོ་ཡིན་ན་དཔེ་གསང་སྔགས་ཁྲོམ་བསྒྲགས་འདྲ་བོ་བྱས། དེ་ནི་ཁ་ཤས་ཁ་བཏང་། ཁ་ཤས་དེ་ལ་ལོག་ལྟ་བྱས། ཁ་ཤས་དེ་ལ་ཐེ་ཚོམ་སྐྱེ། འོ་དེ་བྱས་སོང་དུས་དེ་ནི་གནད་ལ་མ་ཕོག་པ། ཆ་མ་ཚང་བ། འོ་ཡོངས་སུ་མ་ཚོགས་པ། ད་དེ་འདྲས་བྱས་དེ་ནི་གོ་དེ་འདྲ་སྦས་མ་ཐུབ་པ་ཅིག་ཉམས་ལེན་བྱེད་མཁན་ཚང་མ་ཅིག་བལྟས་བལྟས་ཏེ་མཚམས་བསྡད་ཡོད་དེ། ང་མཚམས་པ་ཡིན་ཟེར་ཅིག་ལབ། ང་སྒོམ་ཆེན་ཡིན་ཟེར་ཅིག་ལབ། ང་གཏོང་ཕོད་ཡིན་ཟེར་ཅིག་ལབ། དེ་ནི་ང་ལོ་གསུམ་མཚམས་པ། ལོ་གསུམ་བཞུགས་མྱོང་ཡོད། ལོ་གསུམ་གྱི་བླ་མ་ཡིན་ཟེར་ལབ་ནས་དེང་སང་རང་གིས་དྲིལ་བསྒྲགས་བྱས། གཞན་དག་གིས་ཁོང་དེ་འདྲས་རེད་ཟེར་དྲིལ་བསྒྲགས་བྱས་ནས་དེ་ནི་ཙིག་པ་ཅིག་ཚོང་ཟོག་གི་ཁ་བྱང་འདྲ་བོ་ཅིག་ཆགས་ནས། འཚོ་བ་འཚོལ་ཡག་གི་ལག་ཆ་འདྲ་བོ་ཅིག་ཆགས་ནས་ད་དེ་འགྲོ་བསྡད་ཡོད་རེད་བ། དེ་དུས་དེ་ཁོ་བྱིན་རླབས་དེ་ཚོ་ཚང་མ་ཡལ་ནས་ཡལ་འགྲོ་གི་རེད་བ། མུ་མཐུད་ནས་ཁ་གསབ་དང་རྒྱུན་འཁྱོངས་མེད་རེད་བ། ད་གྲུབ་ཐོབ་ཟེར་བ་ངོ་མ་དེ་རྩ་བ་ནས་མེད་པ་རེད། དེ་དུས་རྗེ་བཙུན་རིན་པོ་ཆེ་གིས་མགུར་ནང་ལོགས་ལ་གསུངས་བཞག་རེད་བ། གངས་ལ་གནས་པའི་སེང་གེ་དང་། ནགས་ལ་གནས་པའི་རྒྱ་སྟག་དང་། མཚོ་ལ་གནས་པའི་ཉ་མོ་གསུམ། དེ་གསུམ་སྤེལ་ན་ངོ་མཚར་ཆེ། དེ་གསུམ་སྤེལ་ན་དགྲ་ཡང་ཉུང་། དེ་གསུམ་ཆེ་ཡི་དཔེ་གསུམ་ཡིན། དེ་ནས་ངག་གི་དོན་ལ་སྦྱར་བ་ཡིན་ན་དེ་ནི་རྣལ་འབྱོར་པ་ཡི་གི་ལུས་དང་གཅིག་དེ་ནས་གསང་སྔགས་ཐབས་ཀྱི་ལམ་དང་གཉིས། ཉམས་སུ་མྱོང་བའི་འབྲས་བུ་གསུམ། དེ་གསུམ་སྤེལ་ན་ངོ་མཚར་ཆེ། ད་དེ་ཚོ་མ་གསང་བ་འདྲ་བོ་ཞིག་བསྡད་དགོས་རེད་ཟེར་བ་རོ། འོ་དེ་གསུམ་སྤེལ་ན་དགྲ་ཉུང་སྟེ། དེ་གསུམ་སྦས་པར་ཉུང་བ་གདའ། དེ་ཕྱིར་བོད་ལ་གྲུབ་ཐོབ་ཉུང་གསུངས་རོ། ད་འདི་རེད། ང་ཚོ་སྦས་གི་མ་རེད། ཅིག་ཡིན་མདོག་མདོག་འདྲ་ཞེ་པོ་ཅིག་བྱེད་དུ་དགོས་རེད་བ། ད་ལུས་དེ་ཚོ་མ་སྦས་པ་ཅིག་ཡིན་མདོག་མདོག་དེ་ལ་ཅིག་རྟགས་འདྲ་བོ་ཅིག་བཟོས་ནས། དེ་ལ་རྒྱན་ཆ་འདྲ་བོ་ཅིག་བཏགས་ནས། ལུས་ནས་མ་འདྲ་བ་ཅིག་མཐོང་ཡག་ཆེད་དུ་ཅིག་བཟོས་ནས། དེ་ནས་མངོན་གསལ་དོད་པོ་ཞེ་པོ་ཆགས་ཚར་རེད་བ། དེ་མ་བྱུང་རེད་བ། དེ་ནས་གསང་སྔགས་ཀྱི་ཉམས་ལེན་དེ་ཚོ་ཡིན་ན་མར་ཁྲོམ་བསྒྲགས་བྱས་ཏེ། དེ་བྱས་སོང་དུས་བྱིན་རླབས་དེ་ཚོ་ཉམས་ནས་དེ་ནས་ཡོང་དགོས་པ་མ་རེད། ངོ་མ་ཡིན་ན་སྦས་དགོས་རེད་བ། དེ་ནས་སོ་སོ་གི་ཉམས་སུ་མྱོང་བ་དེ་འདྲ་ཅིག་ཅི་འདྲ་ཡོད་པ་ན་དེ་ཡོད་རབས་དང་རབས་རིག་རབས། དེ་ནས་ཡིན་ན་གཟིགས་རབས་རྐྱང་རྐྱང་ལབ་ནས་ཅིག་ཧོབ་ཏེ་ཁ་བལྟས་ན་དད་པ་དག་སྣང་ཆེན་པོ་ཞེ་པོ་ཅིག་རེད་ཤག་སོང་། ཕྱོགས་གཅིག་ལ་སོ་སོའི་དྲིལ་བསྒྲགས་རྐྱང་རྐྱང་བྱས་ནས། འོ་དེ་མ་ཁྲོམ་བསྒྲགས་འདྲ་བོ་བྱས་སོང་། དེ་མ་སྦས་རོ། དེ་མ་སྦས་དུས་དེ་མ་བྱུང་རེད་ཟེར། སྦས་བཞག་ན་ད་ངོ་མཚར་ཆེན་པོ་ཞེ་པོ་ཆགས་རེད། དངོས་གནས་ཆོས་ཤེས་མཁན་དེ་ཆགས་པ་རེད། དེ་ང་ཚོ་དེ་ཁྱབ་བསྒྲགས་འདྲ་བོ་མ་བྱས་ན་མིས་ཤེས་ཀྱི་མ་རེད་བསམ་ནས་དེ་སེམས་ཁྲལ་ཞེ་པོ་ཅིག་བྱས་ནས་བྱེད་དགོས་རེད་བ། ད་ཁ་བྱང་དེ་ཚོ་དཔེ་གང་རྫིག་རྫིག་གང་མཐོ་མཐོ་གང་སྙན་སྙན་ལྟ་ཡ། ད་ལྟ་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། ད་འདི་སོ་སོ་སྒེར་གྱི་ཁེ་ཕན། འོ་དེ་ནས་དེ་ལ་ཐུག་སོང་མ་གཏོགས་སངས་རྒྱས་བསྟན་པ་ལ་ཤ་ཚ་དང་། དེ་ནས་གསང་སྔགས་ཀྱི་བསྟན་པ་ལ་ཤ་ཚ་དང་། ད་དེ་འདྲའི་རྩ་བ་ནས་མ་རེད། ད་ཁ་བྱང་གང་རྫིག་རྫིག་གང་ཆེ་ཆེ་རྫིག་ཆེ་བཞག་ན་དེ་ནི་མི་དེ་ལ་དོ་སྣང་སླེབས། དེ་ལ་སླེབས་ནས་དེ་ནི། འོ་དད་པ་བྱེད། མོས་པ་བྱེད། འབུལ་བ་སྐྱེལ། མཐོང་བྱེད། འོ་ད་དེ་ཡོང་གི་རེད་བསམ་ནས། ད་ཁེ་ཕན་གྱི་དོན་དག་རྐྱང་རྐྱང་ལ་འགྲོ་ནས། དེ་ནས་སོ་སོའི་གྲུབ་ཐོབ་ཡིན། ཁོ་གྲུབ་ཐོབ་མ་རེད། ཁོ་གཅིག་རེད་ཟེར། དེ་ནས་ང་གཅིག་ཡིན། ཁོ་མ་རེད་ཟེར་ཏེ། ད་དེ་འདྲས་ཀྱི་རྩོད་པ་མང་པོ་ཅིག་ནང་ལ་འགྲོ་ནས། ད་ཆོས་དེ་དཔེ་ཁྱབ་ཚ་བོ་ཞེ་པོ་ཅིག་དྲིལ་བསྒྲགས་བྱེད་ཡག་གི་ལག་ཆ། རང་མཐོང་སྒྲུབ་ཡག་གི་ལག་ཆ། འོ་ཅིག་ནོ་དེ་འདྲས་ཆགས་ནས། ཕྱི་ཚུལ་རིང་ལུགས་འདྲ་བོ་ཆགས་ནས། དེ་འདྲས་ཆགས་སོང་དུས་དེ་ནི་དོན་གྱི་སྒྲུབ་པ་ཉམས་ལེན་གྱི་ཐོག་ནས་འབྲས་བུ་ཐོབ་ལྡན་གྱི་གྲུབ་ཐོབ་དེ་ཚོ་མ་བྱུང་རེད། ད་སྦས་པའི་གི་རྣལ་འབྱོར་འདྲ་བོ་དེ་རྩ་བ་ནས་མ་བྱུང་རེད། ཐེག་པ་ཅིག་ཡིན་མདོག་མདོག་བྱས་ཏེ་དཔེ་ཅིག་ཚིག་རྐྱང་རྐྱང་གི་ སྒང་ལ་ཕྱིན་རེད་བ། བདེ་སྲུང་འབེབས་མཁན་ཉུང་པོ་ཆགས་བཞག་འདུག་ད་བོད་ལ་གྲུབ་ཐོབ་དེ་ཉུང་ཉུང་རེད་གསུངས་པ་རེད། ད་བདེན་པ་རང་རེད། སྔོན་མ་བཀའ་ཆོས་དེ་ཚོ་ལ་དཔེ་གྲུབ་ཐོབ་མང་པོ་བྱུང་བ་རེད། ཁོང་ཚོ་ཚང་མ་དཔེ་སྦས་པའི་བརྟུལ་ཞུགས་འདྲ་བོ་ཆགས་ནས་དེ་ནས་བཞུགས་བསྡད་དུས་དེ་དངོས་གནས་ཀྱི་དོན་གྱི་གྲུབ་ཐོབ་འདྲ་བོ་ཅིག་ཆགས་པ་རེད་བ། ད་ཕྱིས་སུ་དེ་གྲུབ་ཐོབ་དེ་མེད་པ་ཆགས་སོང་རེད་བ། ཉུང་རུ་ཉུང་རུ། ཨ་ནི་སྒྲུབ་པ་ཉི་མ་གཅིག་མ་བརྒྱབ་པ་མཚམས་ཉི་མ་གཅིག་མ་བསྡད་པ་ལ་དེ་ཨ་ནི་གྲུབ་དབང་གཅིག་གཅིག་རེད། གྲུབ་དབང་གཉིས་གཉིས་རེད་ཟེར་ནས་མང་པོ་ཞིག་བཏགས་ཡོང་གི་ཡོད་རེད་བ། དོན་ངོ་ཐོག་ནས་འདི་གྲུབ་པའི་དབང་པོ་ཡིན་མིན་དེ་ད་ཁག་པོ་རེད། ལས་ཀ་བྱེད་སྟངས་ལ་བཟོ་ཁྲམ་གཡོ་སྒྱུ་དེ་ནས་ཁེ་ཕན་འོ་ད་དེ་འདྲའི་སྒང་ནས་འགྲོ་བསྡད་ཀྱི་རེད་བ། ད་ཁ་ཅིག་ལྷ་མ་མཐོང་ན་ལྷ་མཐོང་། འདྲེ་མ་མཐོང་ན་འདྲེ་མཐོང་། དམྱལ་བ་མ་རིག་ན་དམྱལ་བ་རིག་ཞིང་ཁམས་མ་རིག་ན་ཞིང་ཁམས་རིག་ནས་གྲུབ་དབང་ཁ་ཅིག་མེད་ས་ཁོ་རེ་བ། ད་དེ་འདྲ་བྱས་ནས་པའི་མགོ་སྐོར་ལུང་པ་གང་བཏང་བསྡད་ཀྱི་རེད་བ། མིང་དེ་གྲུབ་དབང་དེ་ཁེ་དེ་ནས་གྲུབ་ཐོབ་དེ་ཁེ་འོ་ད་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེང་སང་ད་དེ་རྗེ་བཙུན་རིན་པོ་ཆེ་སྔ་ས་ནས་ཕར་ལུང་བསྟན་བཞག་རེད། དེ་འདུག་འདི་ད་གྲུབ་རྟགས་ཞི་ཞིང་དེ་ཐུབ་རྟགས་ཞི་ཞིང་དུལ་བ་གྲུབ་རྟགས་ཉོན་མོངས་མེད་པ་ཟེར་དེ་གང་འགྲོ་དགོས་ར། ད་ཉོན་མོངས་དེ་ཆུང་ཆུང་ཆགས་ནས་ཉོན་མོངས་ག་ཚོད་བྱུང་ན་ཁོ་མར་ཆུང་ཆུང་ཆུང་འདྲ་བོ་ཅིག་ཆགས་ནས་འོ་ཅིག་ཁོ་ངོ་ངོ་ཆ་ཆར་གཡས་རེ་དེ་ཚོ་རྩ་བ་ནས་མེད་པ་གབ་ལྡིང་མཁན་འདྲ་ཞིག་ཡོང་དགོས་ས་རེད་པ། འོ་ད་དེ་འདྲས་ཀྱི་གནས་ཁང་འདྲ་བོ་དེ་ཤེས་དགོས་རེད་བསམ་ནས་ད་ངས་དེ་མར་ཞུས་རེད། དེ་ཚོ་གནས་སྟངས་འདྲ་བོ་ཞིག་ང་ཚོ་རྩ་བའི་ཆོས་ཀྱི་འགྲོ་སྟངས་འདྲ་བོ་ཞིག་མ་ཤེས་ན་དེ་ནས་མང་པོ་ཅིག་དབུ་འཁོར་ནས་བསྡད་བསྡད་ཀྱི་ཡོད་རེད་པ། འོ་དབུ་འཁོར་ནས་དེ་ནས་ད་ཡོང་ཡ་འདྲ་བོ་མེད་པ་རེད། ཕྱི་ཚུལ་རྐྱང་རྐྱང་ལ་བརྟེན་ནས་རྨོངས་དད་རྐྱང་རྐྱང་གི་དབང་དུ་དེ་ནས་མགོ་སྐོར་གཡོག་ལ་ཚུད་ནས་འོ་ད་དེ་འདྲས་ཆགས་འགྲོ་གི་འདུག་བ། ད་དེ་དཔེ་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་སོང་རེད་པ། མང་ཆེ་མགོ་སྐོར་གཡོག་ལ་སོང་ནས་དེ་ནས་སྒོར་མོ་ཚང་མ་དེ་ཤོར་ནས་འོ་དེ་ནས་དཔེ་ཐབས་སྐྱོ་བོ་ཞེ་པོ་ཅིག་ཆོས་ངོ་མ་དེ་མ་ཡག་པོ་ཞིག་བསླབ་མཁན་མེད་པ་བྱས་ནས་འོ་ད་དེ་འདྲས་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། དེ་འདྲས་དེ་ནས་མར་ད་གསལ་བཤད་འདྲ་བོ་ཟེར་དགོས་རེད། འོ་ད་དེ་འདྲས་རོབ་ཅིག་ཞུས་མ་བཞག་ན་ཡོང་གི་མི་འདུག་བ། ད་ཁོང་རྣམ་པ་རྣམ་ཐར་ཆ་ཚང་མེད་པ་རེད། རྣམ་ཐར་གྱི་འགྲོ་སྟངས་འདྲ་བོ་ཅིག་སྒྲོམ་གཞི་འདྲ་བོ་ཅིག་དེ་དེ་རྗེ་བཙུན་གྱི་གསུང་འོ་ད་ག་རང་དང་ད་ག་རང་གི་གཞིར་བཞག་པ་ད་ག་རང་གི་ཐོག་ནས་འོ་ཉམས་ལེན་སྐྱོང་ནས་དེ་ནས་གྲུབ་པའི་འབྲས་བུ་ཐོབ་པ། ཁོང་རྣམ་པ་དེ་འདྲ་གི་སྦས་པའི་བརྟུལ་ཞུགས་འདྲ་བོ་གནང་བསྡད་དུས་དེ་རྣམ་ཐར་དེ་ཚོ་ཡང་ཁ་གསལ་བོ་ཞེ་དྲག་མ་ཆགས་པ། ད་དེ་འདྲ་ཡོང་ཡག་གི་རྒྱུ་མཚན་ད་དེ་འདྲ་ཅིག་རེད། ད་དེ་ཡན་ཆད་ལ་རྗེ་བཙུན་རིན་པོ་ཆེ་གི་སློབ་མ་གྲུབ་ཐོབ་མ་རྣལ་འབྱོར་མའི་གི་སྐོར་གང་ཤེས་ཤེས་པ་དེ་ད་ཞུས་ཟིན་པ་དེ་འདྲ་ཅིག་ཡིན།